ད་ས་བཅད་པའི་མདོ་ཡི་སྐབས་སུ་སེམས་ཙམ་དུ་སེམས་པའི་ཙམ་གྱི་འགྲེལ་གི་ནི། མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པའི་འཇིག་རྟེན་བྱེད་པ་པོའི་བཀག་པ་མ་མཐོང་གཟུགས་བཀག་པ་མང་བ། དེའི་གནས་སྟངས་དེ་ཇི་ལྟར་གསུངས་སོང་བ། ཨ་ནི་སྣོད་བཅུད་ཀྱི་འཇིག་རྟེན་ད་ཨ་ནི་ཕྱི་རོལ་པའི་གི་བཤད་སྟངས་ནང་བཞིན་གི་ད་བསྐྲུན་པ་མ་ཡིན་ན། ནི་སྣོད་བཅུད་ཀྱི་འཇིག་རྟེན་དེ་ཅི་ག་བ་ལས་བྱུང་རེད་ཟེར་ན་ནི་ལས་ལ་བརྟེན་ནས་བྱུང་གི་རེད་ཟེར་ནས་ནི་སེམས་ཙམ་ཡིན་བཟོ་ས། ད་དེའི་སྐབས་སུ་ཁ་ཚོན་ལ་ངས་ལས་ཟེར་ཏེ་ནི་ངས་ག་འདྲ་ཞིག་བཟོ་གི་ཡིན་མིན་ཟེར་སྐད་ཆ་བཤད་ཡིན་པ། ད་ང་ལ་དེའི་སྐོར་ལ་ཐག་ཆོད་པ་ཞིག་བཤད་ཡ་མི་འདུག་སྟེ། སྤྱིར་བཏང་གི་མདོ་ཡི་ཚུལ་དུ་ཨ་ནི་རྒྱ་གར་མཁས་པའི་ལེགས་བཤད་འདི་ཅིག་གི་གསུང་སྟངས་ལ་ཕར་བལྟ་བསྡད་ན། ཨ་ནི་ལས་ལ་རྩ་བའི་ཆ་ནས་ལུས་ངག་ཡིད་གསུམ་གྱི་ལས་གསུམ་བཤད་ཀྱི་རེད་བ། ལུས་ངག་ཡིད་གསུམ་གྱི་ལས་ཀྱི་ནང་ལོགས་ལས་ལུས་ཀྱི་ལས་དང་ངག་གི་ལས་གཉིས་པོ་དེ་གཟུགས་ཅན་ལ་བཞག་གི་ཡོད་པ་དེ་ད་ཁ་ཚོན་ཞིག་དེ་ཡིན་པ། སྤྱིར་བཏང་དེའི་སྐབས་སུ་ད་ལས་ཟེར་དེ་ཡ་དེ་གསུང་རབ་ཀྱི་རྒྱལ་བའི་མདོ་དང་དེའི་དགོངས་འགྲེལ་གྱི་རྒྱ་གར་མཁས་པའི་གི་ལེགས་བཤད་ཀྱི་གསུང་རབ་ཀྱི་ནང་ལ་ལས་ཟེར། ཡང་སྐབས་སྐབས་ལ་འདུ་བྱེད་ཟེར་མིང་བསྟན་ཡོད་རེད་བ། དཔེར་ན་རྣམ་བཤད་རྟེན་འབྲེལ་ཡན་ལག་12ནང་ནས་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་ཟེར་འདུག་བ། དེ་འདྲ་ཡིན་ཙང་ཁོ་ལས་དང་འདུ་བྱེད་ཟེར་ནས་མིང་གི་ཐ་སྙད་གསུངས་ཡོད་ད། ད་དེ་བརྡ་སྤྲོད་སྨྲ་བ་འདི་གཅིག་གིས་ནི་ལས་ཟེར་དེ་ཡ་དེ་ལ་ག་རེ་ཟེར་ན་བྱ་བྱེད་ལས་གསུམ་གྱི་ནང་ཚན་གཅིག་བས་ནི་ག་རེ་བྱ་བ་ཟེར་ནས་བེད་སྤྱོད་བཏང་ཡོད། བྱ་བ་ཟེར། ད་ང་ཚོ་འཇིག་རྟེན་ཕལ་བ་ནང་གཅིག་གི་ཐ་སྙད་ལ་ནི་ལས་ཀ་ལས་ཀ་ཟེར་དེ་ཡོད་རེད་བ། ད་དུས་སུ་ཅིག་ང་ཚོ་འདང་ཅིག་རྒྱག་ན། འཇིག་རྟེན་ཕ་ཡུལ་གྱི་ཨ་ནི་ག་རེ་ཡིན་གོ་དེ་འཇིག་རྟེན་ན་གྲགས་པའི་གི་རྣམ་གཞག་བརྡ་སྤྲོད་སྨྲ་བའི་གི་བཤད་སྟངས། ཨ་ནི་གསུང་རབ་ཀྱི་གཞུང་ནས་ཨ་ནི་ལས་ཀྱི་རྣམ་གཞག་མཛད་སྟངས་དེ་ཅིག་འདང་ཅིག་བརྒྱབ་པ་ཡིན་ན། གཅིག་བྱས་ན་ཟེར་ངས་ལས་དེ་ལ། ཨ་ནི་རྒྱུ་གཅིག་འདུས་མ་འདུས་ཀྱི་ལས་གཉིས་བཤད་ཆོག་གི་མེད་འགྲོ་ཟེར། རེད་བ། ང་ཚོ་སྤྱིར་བཏང་ལས་ཟེར་ན་བྱ་བ་ནང་བཞིན་རེད་འདུག་རེད་བ། རྒྱུ་དང་རྐྱེན་གང་ཞིག་གིས་ཨ་ནི་བྱ་བ་ཞིག་རེད་བ། དེ་འདྲ་ཡིན་ཙང་ང་ཚོ་དཔེར་ན་ཕྱི་ལོགས་ཀྱི་ས་ཞིང་ཁ་ལ་མྱུ་གུ་སྐྱེ་བ། ཨ་ནི་ཀྱི་ནམ་མཁའ་ལ་ཆར་བབས་པ། རྩི་ཤིང་ནགས་ཚལ་ཡར་སྐྱེ་བ། རེད་བ། ཨ་ནི་བར་སྣང་ལ་རླུང་གི་རྒྱུ་བ་བྱེད་པ། དེ་ཅི་དེ་བྱ་བ་ཞིག་རེད་བ། དེ་དག་རྐྱེན་གཞན་གྱི་དབང་གིས་བྱ་བ་ཞིག་ཆགས་བསྡད་ཡོད་རེད་བ། དེ་བརྡ་སྤྲོད་རིག་པས་ད་དེ་ཀྱི་བྱ་བ་ཟེར་ལབ་བསྡད་ཀྱི་ཡོད་རེད་བ། རེད་བ། དེ་འདྲ་ཡིན་ཙང་གཅིག་བྱས་ན་དེ་ཀྱི་རྒྱུ་གཅིག་མ་འདུས་པའི་ལས་ཡིན་ཟེར་ལབ་ཆོག་མེད་འགྲོ་སོང་། དེ་ང་ཐག་ཆོད་པ་ཅིག་ཤེས་ཀྱི་ཡོད་མ་རེད། ད་སོ་སོ་གི་དེ་དཔྱད་གཞི་ན། དེ་ནས་ད་རྒྱུ་གཅིག་འདུས་པའི་ལས་ཟེར་ན་དེ་ནས་སྒོ་གསུམ་གྱི་ལུས་དང་ངག་དང་། ད་ང་ཚོ་སྐྱེ་བའི་རྒྱུ་ལ་དེ་ནས་ག་རེ་ཡོད་པ་ད། ལུས་ངག་ཡིད་གསུམ་ཡོད་རེད་བ། ལུས་ངག་ཡིད་གསུམ། དེ་ནས་ལུས་ངག་ཡིད་གསུམ་པོ་གང་རུང་དང་མ་འབྲེལ་བའི་གི་བྱ་བ་ཞིག་རྒྱུ་གཅིག་འདུས་པ་ལ་ཡོད་མ་རེད། རེད་བ། ང་ཚོ་སོ་སོའི་རྒྱུད་ལ་དེ་ནས་ལུས་ངག་ཡིད་གསུམ་མ་གཏོགས་པའི་གི་ཨ་ནི་ཆོས་ཤིག་བཞག་རྒྱུ་མེད་པ། དེ་འདྲ་ཡིན་ཙང་རྒྱུ་གཅིག་གིས་བསྡུས་པའི་ལས་དེ་ལ་ལུས་ངག་ཡིད་གསུམ་གང་རུང་ཞིག་དང་འབྲེལ་བའི་གི་བྱ་བ་ཞིག་ལ། ཨ་ནི་རྒྱུ་གཅིག་འདུས་པའི་ལས་ཆགས་ཀྱི་འདུག་རྒྱུ་གཅིག་འདུས་པའི་ལས་དེ་ལ་ལུས་ངག་ཡིད་གསུམ་གང་རུང་གི་ལས་ཡིན་དགོས། ཨ་ནི་ལས་ཡིན་ན་རྒྱུ་གཅིག་འདུས་པའི་ལས་ཡིན་པས་མ་ཁྱབ། རྒྱུ་གཅིག་མ་འདུས་པའི་ལས་ཡིན་ཟེར་ནས། གཅིག་བྱས་ན་དེ་འདྲའི་བཤད་ཆོག་གི་མེད་འགྲོ་བསམ་ཡོད། ཡིན་ན་ངས་ལས་ཡིན་ན་རྒྱུ་གཅིག་འདུས་དགོས་མི་དགོས་ཀྱི་རྣམ་གཞག་དེ་ད་ལྟའི་གི་ཁུངས་དང་། སྒྲུབ་བྱེད་ཀྱི་རིགས་པ། ད་ལྟ་དེ་ཙམ་ཞིག་ཁུངས་རག་གི་ཡོད་མ་རེད་ད། ཡིན་ན་སོ་སོའི་བསམ་ཚུལ་ཙམ་ཞིག་རེད། དེ་གནད་འགག་ཞིག་ཡོད་ཚེ་ངས་བཤད་དེ། ད་ག་ནང་བཞིན་ངས་ཁ་སང་དེའི་མཚམས་དེ་ལ། རང་སྡེ་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བ་གོང་འོག་གི་ནང་ལོགས་ལ་ལུས་ངག་གི་ལས་དེ་གཟུགས་ཅན་ཡིན་དང་མ་ཡིན་གྱི་སྐོར་ལ། མདོ་སྡེ་པ་མ་གཏོགས། ཨ་ནི་རང་སྡེ་གྲུབ་མཐའ་གོང་འོག་ཚང་མས་གི་ལུས་ངག་གི་ལས་དེ་ནི་ག་གཟུགས་ཅན་བཤད་གི་མེད་འགྲོ་ཟེར་ནས་ངས་ཁ་ཚོན་ཚད་པོ་བཟོས་ནས་བཤད། ད་ང་ཚོ་བྱེ་བྲག་སྨྲ་བའི་གི་ལུགས་ལ་ཨ་ནི་ལུས་ངག་གི་ལས་གཟུགས་ཅན་ཡིན་ཟེར་དེ་ཡོད་དེ། ད་ཡོངས་གྲགས་ན་ཆགས་ཏེ། ཡོངས་གྲགས་ན། རེད་བ། དེ་ནས་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ལུས་ངག་གི་ལས་དེ་གཟུགས་ཅན་ཡིན་མ་ཡིན་དེ། རྗེ་རིན་པོ་ཆེ་གིས་ཨ་ནི་རྩ་འགྲེལ་ཞིག་གནང་རེད་ད། སྤྱིར་བཏང་དེ་ཁུངས་དེ་ཡ་ཁུངས་དེ་ནི་དཔལ་ལྡན་ཟླ་བའི་ཚིག་གསལ་དེ་ལ་ཡར་གཏུགས་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་རབ་བྱེད་17པ་ལ་ཁུངས་དེ་ཅིག་དེ་གསལ་པོ་ཆགས་བསྡད་ཡོད། དེ་ལྟར་ཡར་ཅིག་དེད་པ་ཡིན་ན་དེ་ཁ་སང་བཤད་པ་ནང་བཞིན་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ། གཙོ་བོ་དེ། ཡན་ལག་12ཀྱི་ནང་ནས་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་བསྟན་པའི་སྐབས། ད་ག་ནང་བཞིན་ང་ཚོ་མི་དགེ་10ཡི་ནང་ལས་ལུས་ངག་གི་མི་དགེ་བའི་ལས་བདུན། མདོ་དེ་དག་སྐབས་སུ་ཨ་ནི་ལུས་ངག་གི་ལས་དེ་རྒྱུ་གཟུགས་ཅན་རྐྱང་རྐྱང་ནང་བཞིན་འགྲེལ་བཤད་རྒྱག་བསྡད་ཡོད་རེད། དེ་ཅིག་ཁུངས་ནང་བཞིན་ཆགས་ཀྱི་ཡོད་རེད་བ། ད་ངས་སྐད་ཆ་ག་རེ་བཤད་སོང་དེ་འདྲ་ཡིན་ཙང་། དབུ་མ་རང་རྒྱུད་པའི་ལུས་ངག་གི་ལས་དེ་གཟུགས་ཅན། དབུ་མ་སེམས་ཙམ་པས་ཀྱང་ལུས་ངག་གི་ལས་དེ་གཟུགས་ཅན་ལ་ཕར་ཞིག་བཞག་དགོས་མདོག་ཁ་པོ་འདུག་ཟེར་ནས་ཁ་སང་ངས་ཚད་དཔག་བཟོས་ནས་བཤད། ནས་ཁ་སང་ངས་དེ་སྐོར་ལ་བལྟས་ཚེ་ཚེ་ཡིན་ནས་ད་ཚད་དཔག་བཟོ་ཡ་དེ་ཏག་ཏག་རེད་ཤག་འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་ལུས་ངག་གི་ལས་དེ་གཟུགས་ཅན་ཡིན་ཟེར་གསལ་པོ་གསུངས་ཤག་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་ག་འདྲས་གསུངས་ཤག་ཟེར་ན། ལུས་ཀྱི་ལས་དང་ངག་གི་ལས་དགེ་བ་དང་མི་དགེ་བའི་ལུང་མ་བསྟན་ཅིང་གཟུགས་ཅན་ནི་གཟུགས་ཞེས་བྱ་སྟེ། དེ་ལྟ་ན་ལས་ལ་གཟུགས་ཅན་གྱི་རབ་ཏུ་དབྱེ་བའི་རྣམ་པར་གཞག་པར་རིག་པར་བྱའོ། ད་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་དཔེ་མི་སྲིད་ཁ་གསལ་པོ་འདུག་རེད་བ། ད་དེ་ལས་ཁ་གསལ་ཞིག་ཅི་མི་དགོས་ད། རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་ལུས་ངག་གི་ལས་གཉིས་པོ་དེ། ལུས་ངག་གིས་བསྡུས་པའི་ལུས་ངག་ལུས་དང་ལུས་ངག་གི་ལས་དགེ་མི་དགེ་ལུང་མ་བསྟན་གསུམ་པོ་དེ་གཟུགས་ཅན་རེད། དེ་འདྲ་ཡིན་ཙང་ལས་ལ་གཟུགས་ཅན་གྱི་རྣམ་གཞག་བཤད་ཡོད་རེད། དེ་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་གསལ་པོ་གསུངས་འདུག་བྱས་ཙང་ཁ་སང་ཚད་དཔག་དེ་ཏག་ཏག་བསྡད་བསྡད་ད། ཁ་སང་ཚད་དཔག་ཚང་རེད། ཚད་དཔག་བཟོ་ཡས་དེ་ངས་ཅི་བཤད་ཡིན་ཟེར་ན། གཙོ་བོ་དེ། གཟུགས་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ། ཨ་ནི། འོ་ཡ་དེ་ཀིརྟི་དང་། དེ་ལ་སྡེ་པའི་གཞུང་དེ་ཀྱི་ནང་ལ། གཙོ་བོ་བཤད་དེ་ངས་དེ་ལ་སེམས་ཙམ་པའི་གཞུང་ལུགས་རེད། དེ་འདྲ་ཡིན་ཙང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་གི་ནང་ལོགས་ལ། རེད་བ། ཡང་དག་པར་སློང་བ་ལས་བྱུང་བ་ཟེར་དེ་ཡ་དེ་ཀྱི་སྡོམ་པ་ལ་བཤད་ཀྱི་ཡོད་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། དེ་འདྲ་ཡིན་ཙང་དེ་ལ་བལྟས་ན་ཕར་ཕྱིན་ལུས་ངག་གི་ལས་གཟུགས་ཅན་འཇོག་དགོས་འདུག་ཁ་པོ་འདུག་ཟེར་ཁ་སང་ཚད་དཔག་བཟོ་ཡ། ད་ལྟའི་ཚད་དཔག་དེ་ཁོ་ཏག་ཏག་ཁུངས་རག་རེད་ད་དེ། ད་ག་ནང་བཞིན་དབུ་མ་རང་རྒྱུད་པའི་གཞུང་ད་ཁ་སང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་རབ་བྱེད་17པའི་ལས་བརྟག་པའི་རབ་བྱེད་དེ་གི་འགྲེལ་བ། ཤེས་རབ་སྒྲོན་མ་དང་དེའི་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་གཉིས་ཀྱི་ནང་ལོགས་ལ། ཨ་ནི་རྩ་བའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་ཤེ་རབ་བྱེད་17པའི་ལས་བརྟག་པ་དེའི་ནང་ལོགས་ལ། ལུས་ངག་གི་ལས་དེ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པའི་གི་ཨ་ནི་ག་རེ། ཨ་ནི་རྣམ་གཞག་བཤད་དེ་དེ་མར་འགྲེལ་བཤད་རྒྱག་ཡོང་དུས་ལ། ཨ་ནི་ལུས་ངག་གི་ལས་དེ་གཟུགས་ཅན་ཡིན་པ་དེ། ཨ་ནི་ཤེས་རབ་སྒྲོན་མ་དང་དེའི་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་ནང་ལོགས་ལ། ཨ་ནི་གཟུགས་ཅན་དེ་གསལ་པོ་རྒྱག་འདུག་རེད་བ། ལྷག་པར་དུ་ད་ལྟ་སྤྱན་རས་གཟིགས་བརྟུལ་ཞུགས་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་ནི་དཔེ་མི་སྲིད་ཀྱི་གསལ་པོ་གསུངས་ཤག་རེད་བ། ད་ང་ད་ལྟ་ཚིག་དེ་ཇི་མ་ཇི་བཞིན་འགྲོ་ས་མ་རེད་དེ། ཁྱོད་ཆེད་དུ་ངས་འདི་ཁྲིད་བྱ་ཡི་དྲན་སོང་སྟེ། ད་ཤེས་རབ་སྒྲོན་མ་ཁོ་རང་ནང་ལ་འདི་འདྲས་གསུངས་འདུག་བ་དེ། ལུས་ཀྱི་དང་ངག་གི་དག་ནི་སེམས་པ་གཞན་མི་བརྗོད་དེ། དེ་དག་སེམས་པས་ཀུན་ནས་བསླང་བ་ཡིན་ཡང་ལུས་དང་ངག་གི་སྒོ་ནས་ཡོངས་སུ་རྫོགས་པ་ཡིན་པའི་ཕྱིར་རོ། རེད་བ། ཤེས་རབ་སྒྲོན་མའི་གི་གཞུང་ནང་དེ་འདྲས་གསུངས་འདུག་བ། ད་དེ་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་ནང་མར་འགྲེལ་བཤད་རྒྱག་ཡིན་དུས་ལ། ལུས་ཀྱི་ལས་གསུམ་དང་ངག་གི་ལས་བཞི་སྟེ། ཆོས་བདུན་པོ་དེ་དག་ནི་སེམས་པས་ཀུན་ནས་བསླང་བ་ཡིན་ཡང་སེམས་པ་ལས་བྱུང་བའི་ཆོས་མ་ཡིན་ཏེ། ངག་དང་ཤེས་པའི་རང་བཞིན་གཟུགས་ཀྱི་ཕུང་པོ་གཏོགས་པ་ཡིན་པས་ལུས་དང་ངག་གི་སྒོ་ནས་སྤོང་བ་དང་སྤོང་བ་མ་ཡིན་པ་དང་དེ་གཉིས་ལས་གཏོགས་པའི་ ངོ་བོ་ཉིད་དུ་རྫོགས་པར་འགྱུར་བའི་ཕྱིར། སེམས་པ་ཞེས་བྱ་བ་མི་བརྗོད་དོ་གསུངས་འདུག་བ་དེ། བྱས་ཙང་ང་དེ་ཁ་གསལ་པོ་གསུངས་འདུག་བ་དེ། ད་ལྟ་རྩ་བ་ཤེས་རབ་ཁོ་རང་ནང་ནས། ངག་ཏུ་སྐྱེ་བ་མི་སྤོང་བའི། ནི་ག་རེ་རྣམ་པར་རིག་བྱེད་མ་ཡིན་པ་སྤོང་བའི་རྣམ་པར་རིག་བྱེད་མི་སྲིད། འོ་དེ་ལ་གསུངས་འདུག་བ་དེ། དེ་གསུངས་རེད། ངག་ཏུ་སྐྱེ་བ་མི་སྤོང་བའི་རྣམ་པར་རིག་བྱེད་མ་ཡིན་པ། སྤོང་བའི་རྣམ་པར་རིག་བྱེད་མི་སྲིད་དེ། ངག་དང་ཟེར་ན། ངག་དང་ཟེར་དེ་ཡ་དེ་ག་དེ་ནི་ངག་གི་རྣམ་རིག་དེ་དཔལ་ལྡན་ཟླ་བའི་ཚིག་གསལ་ནང་ལ་ངག་གི་ནི་ཡི་གེ་གི་ངག་གི་ཡི་གེ་འདི་ཡ་དེ་བཞག་འདུག་ངག་དང་ཟེར། སྐྱེས་པར་ཟེར་བའི་བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ད་སྐྱེས་འགུལ་སྐྱེས་ཟེར་ཡ་དེ། ལུས་ཀྱི་འགུལ་སྐྱེས་ཟེར་བྱས་འདུག་བ་དེ། དེ་ལུས་ངག་གི་རྣམ་པར་རིག་བྱེད་གཉིས་ངོས་འཛིན་བཟོ་རུ་བ་དེ། ངག་ཏུ་སྐྱེས་དང་། མི་སྤོང་བའི་རྣམ་པར་རིག་བྱེད། མི་སྤོང་བའི་རྣམ་པར་རིག་ག་རེ་རྣམ་པར་རིག་པ་རྣམ་པར་རིག་ངག་ཏུ་སྐྱེས་དང་མི་སྤོང་བའི་རྣམ་པར་རིག་པ་གཞན་མིན་དང་། སྤོང་བའི་རྣམ་པར་རིག་བྱེད་མི་སྲིད་ད། བྱས་ཙང་མི་སྤོང་བའི་རྣམ་པར་རིག་བྱེད་མ་ཡིན་པ། སྤོང་བའི་རྣམ་པར་རིག་བྱེད་མ་ཡིན་པ་ཟེར། མི་སྤོང་བའི་ཟེར། ལུས་ངག་གི་མི་དགེ་བ་མི་སྤོང་བ་དེ་སྡོམ་པའི་སྡོམ་པ་མིན་པ། སྡོམ་མིན། སྤོང་བ་ཟེར་ན་ལུས་ངག་གི་ཉེས་བྱས་སྤོང་བའི་གི་ཚུལ་ཁྲིམས། སོ་སོ་ཐར་པའི་སྡོམ་པ་དང་བསམ་གཏན་གསུམ་པའི་སྡོམ་པ་དེ། ཁྱེར་ཀྱང་དེར་གྱུར་དེ་ནི་ལུས་ངག་གི་རྣམ་པར་རིག་བྱེད་མ་ཡིན་པ་ཡིན་ཟེར་གྱི་འདུག་བ། དེའི་སྐབས་སུ་ཚིག་ཁོ་རང་ལུས་ངག་གི་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་དེ་ལུས་ངག་གི་ལས་གཟུགས་ཅན་རྐྱང་གཅིག་ལ་ངོས་འཛིན་བཟོ་འདུག་བ། དེ་ཡིན་ཙང་དེ་ལ་བརྟེན་ནས། ད་ལྟ་ཤེས་རབ་སྒྲོན་མ་དང་དེའི་འགྲེལ་པ། སྤྱན་རས་གཟིགས་བརྟུལ་ཞུགས་ཤེས་རབ་སྒྲོན་མའི་རྒྱ་ཆེར་འགྲེལ་ནང་། དེ་ནི་ལུས་ངག་གི་ལས་དེ་གཟུགས་ཅན་གསུངས་འདུག་བ། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ལ་ད་ལུས་ངག་གི་ལས་གཟུགས་ཅན་ཡིན་པའི་ཁུངས་དེ་དག་ཆགས་ཡོད། སྤྱིར་བཏང་དབུ་མ་ཐལ་རང་གཉིས་ཀའི་གི་ཁུངས་གཏུགས་ས་དེ་འཕགས་པ་ཡབ་སྲས་གཉིས་ལ་ཐུག་རེད་བ། དེ་ག་རེ་ཟེར། མགོན་པོ་ཀླུ་སྒྲུབ་དང་དེའི་སྲས་ཀྱི་ཐུ་བོ་འཕགས་པ་ལྷ་གཉིས་བཞུགས་ཐུག་དེ་རེད་བ། ད་ལྟ་ངས་འཕགས་པ་ལྷ་ཡི་དབུ་མ་བཞི་བརྒྱ་པའི་ནང་ལོགས་ལ། ད་ལས་ཀྱི་སྐོར་དེ་ག་འདྲ་ཡིན་མིན་ཤེས་རང་ཉོག་ཅིག་བཟོ་ཐུབ་མ་དེ་གཅིག་བྱས་ན། འཕགས་པ་ལྷ་ཡི་དབུ་མ་བཞི་བརྒྱ་པའི་ནང་ནའང་ལས་ཀྱི་སྐོར་དེ་ལུས་ངག་གི་ལས་དེ་གཟུགས་ཅན་ཡིན་པའི་རྣམ་གཞག་གཅིག་བྱས་ཏེ་གསལ་པོ་ཡོད་སྲིད་པ་རེད། དེ་དེར་ཞིབ་འཇུག་ཞེ་དྲག་བཟོ་ཐུབ་མ་སོང་། བྱས་ཙང་དབུ་མ་ཐལ་རང་གཉིས་ཀྱི་ཁུངས་གཏུགས་ས་འཕགས་པ་ཡབ་སྲས་གཉིས་ལ་ཐུག་བསྡད་ཡོད། འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལ་དེ་འདྲའི་ཁ་གསལ་པོ་ཐོན་གྱི་འདུག་དེ་ཙམ་མ་ཡིན་པའི་སྐྱབས་གནས་དོན་བརྒྱུད་མདོ་རྒྱུད་ཀྱི་ནང་ལ་དེ་ནི་དཔེ་ཁ་གསལ་པོ་སླེབས་བསྡད་འདུག་དེ་འདྲའི་གསལ་པོ་ཡི་གེ་ཡི་གེ་ལ། ཨ་ནི་ཐེག་ཆེན་གྲུབ་མཐའ་སྨྲ་བ་དེ་ཅིག་གཟུགས་ཅན་ལུས་ངག་ལས་གཟུགས་ཅན་མ་ཡིན་ཟེར་བཞག་ཐུབ་ས་མ་རེད་བསམ་ས་རེད་འདུག་ཁ་ཚོན་ལ་བྱས་བྱང་ཆུབ་ལམ་རིམ་ཆེན་པོའི་ནང་ལོགས་ལ་ལས་ཀྱི་རྣམ་གཞག་བཤད་ཡོད་དེ་ལ། བྱེ་བྲག་སྨྲ་བའི་ལས་ལུས་ངག་གི་ལས་དེ་གཟུགས་ཅན་བཞག་པ་རེད། དེ་སློབ་དཔོན་དབྱིག་གཉེན་གྱིས་དེ་བཀག་སྟེ། ཨ་ནི་ལུས་ངག་གི་ལས་དེ་ཨ་ནི་བསམ་པའི་གི་སེམས་ཀྱི་སེམས་བྱུང་སེམས་པ་རུ་བཞག་པ་རེད་ཟེར། ལམ་རིམ་ཆེན་པོའི་ནང་ལ་དེ་ནང་བཞིན་མ་གསུངས་པ་རེད། དེ་ལ་བརྟེན་ནས་བླ་མ་རྗེ་བཙུན་པའི་རྟེན་འབྲེལ་ཞུ་བདེའི་ནང་ལོགས་ལ། ཨ་ནི་ལུས་ངག་ལས་དེ་ད་སེམས་བྱུང་སེམས་པ་རེད་གསུངས་པ་རེད་བ། ཡིན་ན་ད་སྤྱིར་བཏང་ནང་བཞིན་གྱི་བཤད་སྲོལ་གཅིག་ལ། བྱང་ཆུབ་ལམ་རིམ་ཆེན་པོ་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་འདི་མཐར། དེ་སྐྱེས་བུ་ཆེན་པོའི་གི་ལམ་རིམ་ཡན་ཆད་དེ་རང་སྡེ་གི་དམག་ཏུ་སྒོ་བསྟུན་ནས་གསུངས་པ་རེད། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་ལྷག་པའི་སྐབས་སུ་ཨ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཨ་ནི་རྣམ་གཞག་དེ་གཏན་ལ་ཕབ་པ་རེད་ཟེར་ནས་ཡོངས་གྲགས་ཀྱི་བཤད་སྲོལ་ཞིག་རེད། དེ་ངེས་ནས་བཤད་སྲོལ་དེ་ལ་ང་རང་བསམ་བློ་བཏང་ན་དེ་ཏན་ཏན་གོ་རྒྱུ་འདུག་དྲན་གྱི་ཡོད་ནང་བཞིན་ནས། ད་ལྟ་ལས་ངོས་འཛིན་དེ་ཡང་རང་སྡེ་དབུ་མ་དང་སྒོ་བསྟུན་ནས་འཐད་དང་མི་འཐད་ཀྱི་རྣམ་གཞག་སྐད་ཆ་མ་བཤད་པ་ཞིག་སྤྱིར་བཏང་གི་ཤེས་བྱའི་ཙམ་ཞིག་པ་ཤེས་བྱའི་ཙམ་ཞིག་རེད་མ་གཏོགས་དེ་བྱང་ཆུབ་ལམ་རིམ་ཆེན་པོའི་དགོངས་པ་རེད་ཟེར་ལབ་ཀྱི་ཡོད་མ་རེད། གོ་གི་འདུག་བས། དེ་སྐད་ཆ་དེ་འདྲ་རྡོག་རྡོག་དེ་བཤད་ཀྱི་ཡོད། དེ་ཡན་ཆད་མི་འདི་དང་སྒོ་བསྟུན་ནས་བཤད་རེད་ཟེར་ཚར་རེད། འཐད་དང་མི་འཐད་རྣམ་གཞག་མཛད་ནས་རུ་རུ་བཞག་ཤེས་ཡོད་མ་རེད་བ། ཡོངས་གྲགས་སྐད་ཆ་དེ་མ་བཤད་དེ་ཡོད། དེ་ལས་སྐོར་དེ་ཡང་། ད་ལྟ་ལས་དེ་སྤྱིར་བཏང་ག་འདི་བསྐུལ་བར་ཟེར་ན་མི་འདི། ཨ་ཡ་སྐྱེས་བུ་ཆུང་ངུ་བ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ཟེར་ལབ་ཀྱི་རེད་བ། བྱས་ཙང་སྐྱེས་བུ་ཆུང་ངུ་བ་ལས་འབྲས་ཀྱི་རྣམ་གཞག་བཤད་ཡོད་ནི་ལས་སྐད་ཆ་བཤད་ཀྱི་རེད་བ། སྐྱེས་བུ་ཆུང་ངུ་དང་། སྐྱེས་བུ་ཆུང་ངུ་ལམ་གྱི་རིམ་པ་དེའི་སྐབས་ལ་ལས་ཀྱི་རྣམ་གཞག་གཏན་ལ་ཕབ་ཡོད་དུས་ལ། ཨ་ནི་ལས་དེ་ངོས་འཛིན་དེ་འདྲ་ཞིག་གནང་རེད། དེ་རང་སྡེ་དབུ་མ་དང་སྒོ་བསྟུན་ནས། ཡོངས་གྲགས་ཐུན་མོང་བའི་བཤད་སྟངས་ཤིག་རེད་མ་གཏོགས་དེ་བྱང་ཆུབ་ལམ་རིམ་ཆེན་པོའི་མཐར་ཐུག་གི་དགོངས་པ་མ་རེད། དེ་འདྲའི་བཤད་སྲོལ་ཡོད་རེད་བ། དེ་གོ་རྒྱུ་འདུག་དྲན་གྱི་ཡོད་རེད། དེའི་དཔེ་མཚོན་གཞན་པ་ཅིག་ཅི་རེད་ཟེར་ན་ད་ལྟ་དེ། ཨོ་ཡ། འཁོར་བའི་རྩ་བ་ལས་ཉོན་གཉིས་ངོས་མ་ཟིན་པ། ཨ་ནི། ག་རེ་ཟ། འཁོར་བའི་རྩ་བ་ལས་དང་ཉོན་མོངས་གཉིས་ལ། མ་རེད་མ་རེད། སྡུག་བསྔལ་ངེས་སྡུག་ཀུན་གཉིས། སྡུག་བདེན་ཉེས་དམིགས་བསམ་པའི་སྒོ་ནས། འཁོར་བ་ལ་ཡིད་འབྱུང་རྣལ་མ་ཞིག་མ་བྱས་ན་ཅི་བྱས་ཀུན་འབྱུང་དང་འདྲ་ལ། རེད་རེད། སྡུག་བདེན་ལ། སྡུག་བདེན་ལ། སྡུག་བདེན་ངེས་ཟིན་པའི་དེ་ལ་ནི་ཉེས་དམིགས་མ་ཤེས་ན་ཅི་བྱས་ཀུན་འབྱུང་དང་འདྲ་ལ། འཁོར་བའི་རྩ་བ་ལས་ཉོན་གཉིས་ངེས་མ་ཟིན་ན་འབད་མ་ཐུབ་པར་མདའ་འདེབས་པར་བྱ། ལམ་མ་ཡིན་པ་ལ་ལམ་དུ་བཟུང་ནས་ངལ་བ་འབྲས་བུ་མེད་པར་འབྲས་བུའི་ཕྱིར་དུ། དེ་འདྲ་ཞིག་ལམ་རིམ་ཆེན་མོ་ནང་གསུངས་པ་རེད། སྔོན་མ་ངའི་ལུང་དེ་ལ་ལམ་རིམ་ཆེན་མོ་དང་ལམ་རིམ་འབྲིང་གཉིས་ཀ་གསུངས་པ་རེད། སྔོན་མ་ང་རང་གི་ལུང་དེ་གཉིས་ལ་བརྟེན་ནས་ཐལ་འགྱུར་བའི་ལུགས་ཀྱི་ལམ་ཞུགས་ཀྱི་གང་ཟག་ཡིན་ན་སྟོང་ཉིད་རྟོགས་པའི་ཆ་ས་རེད་མང་པོ་བསམ་རེད། རེད་བ། ད་དེ་ལུང་དེ་གཉིས་གཅིག་པོ་དེ་བསམ་བསྡད་དེ་ན་ལམ་ཞུགས་གང་ཟག་ལ་སྟོང་ཉིད་རྟོགས་པའི་ཆ་ཚར་རེད། ཆ་ཚར་ཚར་ཅི་རེད་ཟེར་འཁོར་བའི་རྩ་བ་ལས་ཉོན་གཉིས་ངེས་ཟིན་གི་འདུག་བ་དེ། སྡུག་བདེན་ལ་ཉེས་དམིགས་བསམ་གི་འདུག་བ་དེ། སྡུག་བདེན་ལ་ཉེས་དམིགས་བསམ་གི་ཡོད་ཙང་རང་སྡེ་དབུ་མས་བཤད་དེ་སྡུག་བདེན་ལ་ངེས་ཟིན་པའི་སྡུག་བདེན་ངེས་ཟིན་ཟེར་གི་མ་རེད། རང་སྡེ་དབུ་མས་གི་སྡུག་བདེན་ལ་ཉེས་དམིགས་བལྟས་ནས་སྡུག་བདེན་གྱི་ཉེས་དམིགས་བལྟས་ཟེར་ལབ་ཐུབ་ཡ་ཞིག་མ་རེད། ད་ག་ནང་བཞིན་རང་སྡེ་དབུ་མས་བཤད་པའི་ལས་ཉོན་གཉིས་དེ་ཕྱི་འཁོར་བའི་རྩ་བ་རེད་ཡོད་མ་རེད་དེ། འཁོར་བའི་རྩ་བ་ལས་ཉོན་ངེས་ཟིན་གི་རེད། དེ་ཚང་མ་ལུང་འདིའི་ཐུན་མོང་མ་ཡིན་པའི་བདེན་བཞི་གི་རྣམ་གཞག་ལ་ཐུག་བསྡད་ཡོད། རེད་བ། དེ་འདྲ་ཡིན་ཙང་ཨ་ནི་ཐལ་འགྱུར་བའི་ལུགས་ལ། ལམ་ཞུགས་གང་ཟག་ལ་སྟོང་ཉིད་རྟོགས་པའི་ཆ་ས་རེད་དྲན་བསྡད་རེད་བ། དེ་ཡིན་ཙང་ད་ཕྱིས་སུ། ལམ་ཞུགས་གང་ཟག་ལ་སྟོང་ཉིད་རྟོགས་པའི་མ་ཁྱབ་པ་དེ་ང་རང་རང་གི་བྱ་དེ་གི་ཁུངས་དང་སོ་སོའི་བསམ་ཚུལ་འགྱུར་བ་འགྲོ་ནས་མ་ཁྱབ་པ་ཆགས་རེད། ཨ་ནི་མཁས་པ་རྣམས་ཀྱི་དེའི་ཞིབ་ཆ་བཟོ་སྟངས་དེ་ཡང་ད་གིན་གང་དུ། ད་ལྟ། སྡུག་ཀུན་ལ་ཉེས་དམིགས་བཤད་སྟངས་འཁོར་བ་དེ་ཉིད་ཀྱི་བློ། གྲོལ་བ་དེ་ཉིད་ཐར་བ་དེ་ཉིད་བློ་བཤད་སྟངས་དེ་རང་སྡེ་དབུ་མ་དང་སྒོ་གཏད་ནས་བཤད་པ་རེད་ཟེར་གོ་རྒྱུ་ཆེན་པོ་འདུག་བ་དེ། དེ་ཐལ་འགྱུར་བའི་རང་གི་ལམ་རིམ་ཆེན་པོའི་མཐར་ཐུག་དགོངས་པ་དེ་ཐལ་འགྱུར་བའི་ལུགས་རེད་བ་དེ། ལམ་རིམ་ཆེན་པོའི་དགོངས་པ་ཡིན་ན་ཐལ་འགྱུར་བའི་ལུགས་བཤད་དགོས་རེད་བ། རེད་བ་དེ་གང་དུ་བཤད་དེ་ཡིན་དུ་རང་སྡེ་དབུ་མ་དང་སྒོ་གཏད་ནས་བཤད་པ་ཞིག་ཡིན་ཙང་དེ། ལམ་རིམ་ཆེན་པོའི་མཐར་ཐུག་དགོངས་པ་བཤད་གི་མ་རེད་བ། དེ་འདྲ་ཡིན་ཙང་ད་ལྟ་དེ། སྡུག་ཀུན་ལ་ཅིག་ཉེས་དམིགས་བཤད་སྟངས་དང་འཁོར་བའི་རྩ་བ་ལས་ཉོན་ངེས་ཟིན་སྟངས་ལམ་མ་ཡིན་པ་ལམ་དུ་འབད་མ་ཐུབ་པར་མདའ་དེ་ཅིག་སྐད་ཆ་དེ་ཚང་མ་རང་སྡེ་དབུ་མ་དང་སྒོ་གཏད་ནས་བཤད་པ་ཞིག་ཡིན་ཙང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཤད་པ་མིན་པ་ཡིན་ཙང་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་གཞག་བཤད་བཤད་དང་ཨ་ནི་དཀའ་ངལ་ཚང་མ་དོན་ལ་དེ་སེལ་གི་འདུག་བ། དེ་དང་གཅིག་པ་བྱང་ཆུབ་ལམ་རིམ་ཆེན་པོ་ནང་ལས་ངོས་འཛིན་བཟོ་སྟངས་དེ། རང་སྡེ་དགོངས་པ་དང་སྒོ་གཏད་ནས་ཐུན་མོང་བའི་བཤད་པ་ཞིག་ཡིན་ཙང་དེ་བྱང་ཆུབ་ལམ་རིམ་ཆེན་པོའི་མཐར་ཐུག་གི་དགོངས་པ་བཤད་དགོས་ཡ་ཞིག་མ་རེད། བྱས་ཙང་ང་བྱང་ཆུབ་ལམ་རིམ་ཆེན་པོའི་དེ་འདྲའི་ཅིག་སུ་ཡིན་ན་ཡང་། དེ་དང་འགལ་བ་ཅིག་མི་འདུག་གསུང་གི་དེ། རེད་བ། རང་སྡེ་དབུ་མ་དང་སྒོ་གཏད་ནས་བཤད་པ་ཞིག་རེད། རེད་བ། ཕྱི་ངེས་པའི་གི་བཤད་སྟངས་དང་སྒོ་གཏད་ནས་བཤད་ཡོད་མ་ཟད་དེ། དགོངས་པ་མ་རེད་ཟེར་ཆོག་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་བྱང་ཆུབ་ལམ་རིམ་ཆེན་པོའི་དགོངས་པ་དེ། མཐར་ཐུག་གི་དགོངས་པ་ཐལ་འགྱུར་ལ་གནས་རེད། རེད་བ། བྱང་ཆུབ་ལམ་རིམ་ཆེན་པོའི་མཐར་ཐུག་གི་དགོངས་པ་ཐལ་འགྱུར་དེ་གནས་ཡིན་ཙང་ཨ་ནི་ཐལ་འགྱུར་བའི་ལུགས་ལ་ལུས་ངག་ལས་གཟུགས་ཅན་གསལ་པོ་བཤད། དེ་འདྲ་ཡིན་ཙང་ལས་ཀྱི་ངོ་བོ་ལུས་ངག་གི་ལས་དེ། ལུས་ངག་གི་རྣམ་པར་རིག་བྱེད་དང་ལྷན་ཅིག་ཏུ་རྒྱུ་བའི་གི། ཨ་ནི་སེམས་བྱུང་སེམས་པ་ལ་ངོས་འཛིན་བཟོ་དགོས་རེད་ཟེར་དེ་ཡ་དེ། རང་སྡེ་དབུ་མ་དང་སྒོ་གཏད་ནས་བཤད་པ་ཞིག་རེད་མ་གཏོགས་བྱང་ཆུབ་ལམ་རིམ་ཆེན་པོའི་མཐར་ཐུག་དགོངས་པ་མ་རེད་ཟེར་ལབ་ཐུབ་ཡ་ཞིག་ཆོག་གི་འདུག་གསུངས། བྱས་ཙང་ང་དེ་གནད་འགག་ཡིན་ནས་བཤད་གི་ཡོད་དེ། དེར་གྱི་ཞིབ་འཇུག་བཟོ་དགོས་ཡ་ཞིག་ད། རེད་བ། ད་ངས་སྤྱིར་བཏང་ལས་ཟེར་གྱི་དེ་ག་འདྲ་ཅིག་བཞག་གི་ཡིན་མེད། ལུས་ངག་གི་ལས་དེ། བྱེ་བྲག་ལུས་ངག་གི་ལས་དེ། རེད་བ། ཨ་ནི་གཟུགས་ཅན་ཡིན་མིན་རྣམ་གཞག་དེ། ད་མདོ་སྡེ་པའི་གི་ལུས་ངག་གི་ལས་དེ། གཟུགས་ཅན་མ་ཡིན། ཨ་ནི། སེམས་བྱུང་སེམས་པ་ལ་བཞག་གི་རེད་ཟེར་ནས། ཨ་ནི་ལམ་རིམ་ཆེན་མོ་དང་། ཨ་ནི། ད་དེ། ཚད་ལྡན་གྱི་བསྟན་བཅོས་མང་པོའི་སྐབས་སུ་འཐེན་གི་ཡོད་རེད། འཐེན་གི་ཡ་རྒྱུ་མཚན་གཙོ་བོ་དེ། སློབ་དཔོན་དབྱིག་གཉེན་གྱིས་མཛོད་འགྲེལ་རྩོམ་པའི་སྐབས་སུ། མདོ་སྡེ་པའི་གི་ལྟ་གྲུབ་ལ་གནས་པ་ཡིན་གསུངས་ཡོད། བྱས་ཙང་ང་སྐབས་དེ་དུས་ཀྱི་སློབ་དཔོན་དབྱིག་གཉེན་གྱི་བཤད་པ་དེ་ཀྱི་མདོ་སྡེ་པའི་སྡེ་ཚན་ཡིན་ཟེར་ལབ་དགོས་རེད་བ། ཨ་ནི་དེ་ལ་ཚོད་དཔག་བཟོ་གི་མེད་འགྲོ་བསམ་གི་འདུག་མདོ་སྡེ་པའི་ལུགས་ལ་དབྱིག་གཉེན་གྱིས་ད་ལྟ་ལུས་ངག་གི་ལས་གཟུགས་ཅན་བཀག་ནས་སེམས་བྱུང་སེམས་པ་བཤད་རེད་བ། དེ་ལ་བརྟེན་ནས་ཨ་ནི་མདོ་སྡེ་པའི་ལུགས་ཀྱི་ལུས་ངག་གི་ལས་དེ་གཟུགས་ཅན་མ་རེད། སེམས་བྱུང་སེམས་པ་རེད་ཟེར། དེ་འདྲའི་ཚོད་དཔག་བཟོ་ནས་སྐོར་ར་རྒྱག་གི་མེད་འགྲོ་བསམ་གི་འདུག་མ་གཏོགས་མདོ་སྡེ་པ་ཁོ་རང་རང་གིས་སྤྱིར་བཏང་མདོ་སྡེ་པའི་རང་གཞུང་ཟེར་དམིགས་བསལ་ཡོད་མ་རེད་བ། གལ་སྲིད་བཞག་གི་ཡིན་ན། བྱེ་མདོ་གཉིས་ཀྱི་ཐུན་མོང་མ་ཡིན་པའི་གཞུང་དེ་ཀྱི་མཛོད་རྩ་འགྲེལ་འདི་ཅི་རེད་བ། དེ་ལས་ཡར་དེད་ན་མངོན་པ་སྡེ་དང་། ཞི་ཁྲོ་ཤེས་མཛད་ཆེན་མོ་འདི་ཅིག་ཐུག་བསྡད་ཀྱི་ཡིན་ར། དངོས་གནས་བཟོ་ན། དེ་དག་གི་ནང་ལ་ལུས་ངག་ལ་གཟུགས་ཅན་འཐེན་གི་ཡིན་ཙང་འདི་དེ་བས་ཀྱི་ལུས་ངག་ལ་གཟུགས་ཅན་ཞོག་གི་ས་རེད་བསམ་སོང་ན་ཀྱི་ང་རང་དོགས་པ་འདི་བ་སེམས་སྦུས་ཏེ། ཡང་རྒྱལ་བའི་མདོ་ལས་གསུངས་དང་བསམ་ན་ཙང་། ཁོ་རང་ཚོ་ཁུངས་གཏུགས་ས་གི་དེ་ད་ལྟ་མཛོད་རྩ་འགྲེལ། དེ་ལས་ཡར་ལ་མངོན་པ་སྡེ་དེ། དེ་ལས་ད་མངོན་པ་སྡེ་དེ་ཟེར་ན་ད་ངས་ཞེ་དྲག་ལྟ་ཞིག་རག་མ་མྱོང་། སྤྱིར་བཏང་ང་ཚོ་བསྟན་བཅོས་ཀྱི་ནང་ལོགས་ལ་མངོན་པ་སྡེ་དེ་གི་ནང་ལོགས་ལ་ཁ་ཤས་ཁ་ཤས་འགའ། ཨ་ནི་སྡེ་དེ་ཆ་ཚང་མི་འདུག་ག། ཡིན་ན་དེ་ཚོ་ད་ངས་མི་ས་དོ་སྣང་སྤྲད་དུ་མ་དེ་མི་ཚོ་ད་ལྟ་སེ་ར་བྱེས་དཔེ་མཛོད་ནང་ལ་ཞི་ཁྲོ་ཤེས་མཛད་ཆེན་མོའི་གི་སྡེ་ཡོད་རེད་ཟེར། འདུག་ཟེར་ལབ་འདུག་ཞི་ཁྲོ་ཤེས་མཛད་ཆེན་མོའི་སྡེ། ང་ཚོ་དེ། དེ་རིང་གཟའ་སེ་ར་བྱེས་དཔེ་མཛོད་ནང་ལ་ད་ལྟ་མངོན་པ་སྡེ་བདུན་གི་དེ་སྡེ་ཡོད་ས། ད་ང་ཚོ་ཕངས་པ་ཞིག་ནི་བཀའ་འགྱུར་བསྟན་འགྱུར་གི་ནང་ལོགས་ལ་ད་ལྟ་ཡོངས་གྲགས་ཀྱི་བཀའ་འགྱུར་བསྟན་འགྱུར་གི་ནང་ལོགས་ཤིག་མངོན་པ་སྡེ་བདུན་དེ་ཆ་ཚང་མི་འདུག་བ། དེ་ནང་མོའུ་འགལ་པས་བརྩམས་པའི་གདགས་པའི་བསྟན་བཅོས་ཟེར་དེ་ཡོད་དང་དེ་ནི་ག་རེ་རེད་བ་གཅིག་བརྩམས་པའི་ཡིན་ནི་མངོན་པ་སྡེ་བདུན་གི་ནང་ལ་ཆོས་ཀྱི་ཕུང་པོ་ཟེར་དེ་ཡོད་དེ་ཁ་ཤས་ཤིག་མི་འདུག་དེ་དེ་ཆ་ཚང་གི་བསྟན་འགྱུར་ཁྲོད་ལ་མི་འདུག་བ། རེད་བ། དེ་ཡིན་ཙང་དེ་ནི་ང་ཚོ་དེ་ལྟ་ཐུབ་མི་འདུག་ད། ད་དེ་ཅི་ཉོ་ཞིག་བཟོ་གི་རེད་དང་མདོ་སྡེ་པའི་གི་ལུས་ངག་གི་ལས་གཟུགས་ཅན་ཡིན་དང་མིན་སྐད་ཆ་བཤད་ཡོང་དུས་ལ་མངོན་པ་སྡེ་བདུན་དང་ཞི་ཁྲོ་ཤེས་མཛད་ཆེན་མོ། ཁོང་ཚོ་རུ་ཞིབ་འཇུག་བཟོ་གི། ཁོང་ཚོ་གི་ནང་ལོགས་ལ། ལུས་ངག་གི་ལས་གཟུགས་ཅན། མཛོད་རྩ་འགྲེལ་ནང་བཞིན་སྤྱིར་བཏང་ངས་ཚོད་དཔག་བཟོ་ན་ཁོང་ཚོ་གི་ནང་ལོགས་ལུས་ངག་གི་ལས་གཟུགས་ཅན་ཏན་ཏན་བཤད་དགོས་རེད་དྲན། གང་ཡིན་ཟེར་ན། མངོན་པ་མཛོད་ཀྱི་ཁུངས་གཏུགས་ས་གཙོ་བོ་ཁོང་ཚོ་ཆགས་ཏེ། སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་གཞི་བཅོལ་ས་ཁུངས་གཏུགས་ས་གཙོ་བོ་དེ་མངོན་པ་སྡེ་བདུན། ཞི་ཁྲོ་ཤེས་མཛད་ཆེན་མོ་ཐུག་བསྡད་ཡོད་རེད་བ། མངོན་པ་སྡེ་བདུན་དང་ཞི་ཁྲོ་ཤེས་མཛད་ཆེན་མོའི་གི་ཨ་ནི་བཤད་པ་མ་ཡིན་གྱི་ཞིག་མཛོད་རྩ་བའི་གི་ཨ་ནི་བཤད་ཚུལ་ལུགས་སུ་ཕལ་ཆེར་སྐད་ཀྱི་མ་རེད་བསམ་གི་འདུག་བྱས་ཙང་མཛོད་རྩ་བའི་གི་ལུས་ངག་གི་ལས་གཟུགས་ཅན་བཤད་སྟངས་དེ་ལ་དཔག་ན། མངོན་པ་སྡེ་བདུན་དང་ཞི་ཁྲོ་ཤེས་མཛད་ཆེན་མོའི་གི་ཏན་ཏན་ལུས་ངག་གི་ལས་གཟུགས་ཅན་ལ་བཤད་དགོས་འདུག་ཁ་བོ་འདུག་དྲན་གི་འདུག་ད་དེ་ད་ལྟ་རང་ལ་སྐུ་དང་ཁྱེད་དེ་ཡོད་ཙང་བཤད་ཚིག་ཐིག་ཡོད་མ། གལ་སྲིད་དེ་དག་གི་ནང་ལ་ལུས་ངག་གི་ལས་གཟུགས་ཅན་མཛོད་རྩ་འགྲེལ་ནང་རིགས་ཀྱི་ངོས་འཛིན་བཟོ་ཡིན་ན་མདོ་སྡེ་པའི་ལུས་ངག་གི་ལས་སེམས་བསྐྱེད་སེམས་དཔའ་རེད་ཟེར་ལབ་ཐུབ་ཡ་ཞེ་དྲག་ཆོག་མ་རེད། ག་འདྲ་ཆོག་གི། མདོ་སྡེ་པའི་ཁུངས་གཏུགས་ས་གཙོ་བོ་གཞུང་དེ་དང་ཆོག་རེད་བ། ཨ་ནི་མདོ་སྡེ་པའི་ལུས་ངག་གི་ལས་གཟུགས་ཅན་མ་ཡིན་པ་སེམས་བསྐྱེད་སེམས་དཔའ་འདི་ཡ་དེ་ཁུངས་ག་རེད་བ། ག་བ་ལ་བརྟེན་ནས་མདོ་སྡེ་པའི་དེ་དང་དེ་པའི་ཁུངས་ག་བ་ཧ་གོ་རེད་བ། དེ་འདྲ་ཡིན་ཙང་ང་རང་སེམས་ཀྱི་སྦུག་དེ་ལ་མདོ་སྡེ་པའི་ཡིན་ན་ཡང་ལུས་ངག་གི་ལས་གཟུགས་ཅན་འདོད་དང་མི་འདོད་དེ་དོགས་གཞི་རེད་ཤག་དེ་འདྲ་ད་དེ་སྤྱིར་བཏང་གི་ད་ལས་ཀྱི་འགྲོ་སྟངས་ཤིག་ད་དེ་ལས་ང་ཚོ་སེམས་པའི་ལས་ཟེར་ཏེ། སྤྱིར་བཏང་སེམས་པའི་སེམས་ཀྱི་ལས་དེ། རེད་བ། ང་ཚོ་ལས་དེ། ལས་དེ་མང་ཆེ་ཡ་དེ་སེམས་བྱུང་སེམས་པ་ལ་ངོས་འཛིན་བཟོ་བ་རེད་ད། དེ་ཡང་ད་ང་ཚོ་ལུས་ངག་ཡིད་གསུམ་གྱི་ནང་ལོགས་ལས་ལུས་ངག་ཡིད་གསུམ་ཟེར་གི་རེད་བ། ལུས་ངག་ཡིད་གསུམ་ཟེར་བའི་ཡིད་དེ་ཤེས་པ་ལ་གོ་གི་རེད་བ། མ་གཏོགས་ཡིད་དེ་ག་རེ་ཡིན་གོ་དེ་དབང་ཤེས་ཡིད་ཤེས་ཟེར་བའི་ཡིད་ཤེས་གཅིག་པོ་ལ་གོ་རྒྱུ་མ་རེད་བ། ལུས་ངག་ཡིད་གསུམ་ཟེར་བའི་གི་ཡིད་དེ། ཤེས་པ་ཚང་མ་ལ་གོ་འགྲོ། ད་མདོར་ན། ལུས་ཀྱི་ལས། ངག་གི་ལས། ནང་ཤེས་པའི་ལས་ཟེར་གསུམ་བརྩི་གི་རེད་བ། ཤེས་པའི་ལས། ཤེས་པའི་གི་ལས་དེ་ལ། གཙོ་སེམས་ཀྱི་འཁོར་དུ། སེམས་བྱུང་གི་ནང་ལོགས་ལ་སེམས་བྱུང་སེམས་པ་གཅིག་པོ་དེ་ལ་འཛུགས་ཚུལ་ཨེ་གི་ན་སོང་། སྤྱིར་བཏང་ཤེས་པའི་གི་ལས་ཀྱི་ནང་ལས་སེམས་པའི་ལས་དེ་ལས་ཀྱི་གཙོ་བོ་ཆགས་བསྡད་ཡོད། ང་ཚོ་ཤེས་པ་ཡིད་ལ་འཇུག་ལྡོག་དེ་གཙོ་བོ་དེ། ཤེས་པ་ཡིད་ལ་འཇུག་པ་དང་སྟངས་འཛིན་བྱེད་མཁན་ན་དེ་གཙོ་བོ་སེམས་པ་དེ་ཆགས། སེམས་སེམས་པ་ཆགས་བསྡད། ཡིན་རུང་རང་ཡིད་ལ་གཡོ་བའི་བྱེད་ལས་ཅན་ཟེར་གི་འདུག་དེ་འདྲ་ཡིན་ཙང་པ་ཤེས་པ་འདི་གི་ཡིད་ལ་ཕར་འཇུག་ལྡོག་བཟོ་བྱེད་མཁན་གི་ཅིག་སྟངས་འཛིན་བྱེད་མཁན་ན་དེ་སྐུལ་མ་བྱེད་མཁན་ལ་གཙོ་བོ་དེ་སེམས་བྱུང་སེམས་པ་དེ་ཆགས་བསྡད། དེ་འདྲ་ཡིན་ཙང་ཨ་ནི་ཡིད་ཀྱི་ལས་དེ་སེམས་བྱུང་སེམས་པ་ཟེར་ངེས་ཚུལ་བཟོ་དེ་གཙོ་བོའི་ཆ་ནས་མ་གཏོགས། གཙོ་བོའི་ཆ་ནས་མ་གཏོགས། ཨ་ནི་སེམས་པའི་ལས་ན་སེམས་བྱུང་སེམས་པ་ཡིན་ཨ་ཀི་མ་དགོས་སོང་། གལ་སྲིད་དགོས་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མི་དེ་རྩ་ཤེ་ར་ཤེ་ཉི་རུས་པ་རྟེན་འབྲེལ་ཡན་ལག་12་བཏགས་པའི་གི། རྟེན་འབྲེལ་ཡན་ལག་12་ཀྱི་ནང་ལོགས་ལས་མི་དེ་སྐྱེ་བ་སྲིད་པའི་རྟེན་འབྲེལ། སྲིད་པ་དེ་ཡང་ཕུང་པོ་ལྔ་ཟེར་ནས་སྲིད་པའི་རྟེན་འབྲེལ་དེ། སྐྱེ་བ་སྲིད་པའི་རྟེན་འབྲེལ་དེ་ཕུང་པོ་ལྔ་ཡིན་གསུངས་རེད་བ། ཕུང་པོ་ལྔ་ཡིན་ཙང་སྐྱེ་བ་སྲིད་པའི་རྟེན་འབྲེལ་ངོ་བོ་གཅིག་པའི་གཟུགས་ཀྱི་ཕུང་པོ་ཟེར་ད་གིན་བཤད་དེ་ཡོད་དེ། ག་འདིར་ཟེར་ལུས་ངག་གཉིས་རེད་ཟེར་ནས་ས་བོན་གཟུགས་ཕུང་ངོ་བོ་བཟོ་ར་བ་ད། ད་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་ཤེས་ཕུང་པོ་ཟེར་ནས་དེ་ནི་ སྐྱེ་བ་སྲིད་པའི་རྟེན་ནི་ངོ་བོ་གཅིག་ཕུང་པོ་ལྔ་མ་ཞེས་བཤད་ཀྱི་རེད། དེ་འདྲ་ཡིན་ཙང་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཟེར་ནས། ཕུང་པོ་ལྔ་མ་ཕྱི་མ་བཞི་སྐྱེ་བ་སྲིད་པའི་རྟེན་འབྲེལ་དེ་ཕུང་པོ་ལྔ་ཡི་རང་བཞིན་ཅན་རེད་ཟེར་རེད། ཨ་ནི་ཕུང་པོ་ཕྱི་མ་བཞི་ཡི་རང་བཞིན་བཤད་ཀྱི་རེད། དེ་འདྲ་བཤད་རིང་ལ་ཨ་ནི་སྐྱེ་བ་སྲིད་པའི་རྟེན་ནི་ངོ་བོ་གཅིག་པའི་ཚོར་བ་འདུ་ཤེས་སེམས་པ། འདུ་ཤེས། འདུ་བྱེད་རྣམ་ཤེས། བཤད་ཀྱི་འདུག་དེ་འདྲ་ཡིན་ཙང་དེ། ཡན་ལག་12ཀྱི་ནང་ཚན་དུ་ཕྱེ་བའི་གཉིས་པ་འདུ་བྱེད་དང་སྐྱེ་བ་སྲིད་པའི་རྟེན་འབྲེལ་དེ་ལས་རང་ཡིན་ཟེར་ནས། ད། ཁུངས་མང་པོ་ཡོད་ར། དང་པོ་རྒྱལ་བ་དགུ་ཉོན་མོངས། གཉིས་པ་སྐྱེ་བ་ལས་ཡིན་ནོ། དེ་ལ་སོགས་པའི་རྒྱ་འགྲེལ་མང་པོའི་ནང་ལོགས་ལ། ཡན་ལག་12ནང་ཐོག་མའི་གི་གཉིས་པའི་གི་འདུ་བྱེད་རྟེན་འབྲེལ་དེ་དང་སྐྱེ་བ་སྲིད་པའི་རྟེན་འབྲེལ་དེ་ལས་ཡིན་ཟེར་ནས། རྒྱ་འགྲེལ་མང་པོ་ནང་ལ་ཐོན་གྱི་ཡོད། དཔེར་ན་ད་ལྟ་ངས་འདས་དེ་ཡིན་ཏེ། དབུ་མ་རྟེན་འབྲེལ་སྙིང་པོའི་ཚིག་རེ་དྲན་སོང་། མགོན་པོ་ཀླུ་སྒྲུབ་ཀྱི་རྒྱུན་རེད་ད། དང་པོ་རྒྱལ་བ་དགུ་ཉོན་མོངས། གཉིས་པ་སྐྱེ་བ་ལས་ཡིན་ནོ་ཟེར་ཡས་དེ། ཕལ་ཆེར་དབུ་མ་རྟེན་འབྲེལ་སྙིང་པོ་གི་དེ་ཞུ་ཚིག་གསུང་གི་ཡོད། ཡིན་ན་ད་ལྟ་རྟེན་འབྲེལ་ཞུ་ད་ཡོད་མོད་དེ། དེ་ལ་སོགས་པ་རྒྱ་གར་འཕགས་པའི་རྒྱ་འགྲེལ་མང་པོ་ཞིག་གི་ནང་ལ། ཨ་ནི་གཉིས་པ་འདུ་བྱེད་ཀྱི་རྟེན་འབྲེལ་དང་སྐྱེ་བ་སྲིད་པའི་རྟེན་འབྲེལ་ལས་ཡིན་པ་དེ་དཔེ་ཁ་གསལ་གཏིང་གསལ་གསུངས་ཡོད། དེ་འདྲ་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཀྱིས་མི་འདི་སྐྱེ་བ་སྲིད་པའི་རྟེན་འབྲེལ་དེ་ཕུང་པོ་ལྔ་ཡི་རང་བཞིན་ཅན་ཡིན་ཟེར་གྱི་རེད་ལ། དེའི་ངོ་བོ་གཅིག་པའི་ཚོར་བ་དང་འདུ་ཤེས་དང་ཨ་ནི་ག་རེ་ཡིན། འདུ་བྱེད་དང་རྣམ་ཤེས་ཡིན་ཟེར་གྱི་ཡིན་ཙང་། ནང་ཤེས་པའི་གི་ལས་དེ་ལ། སེམས་བྱུང་སེམས་པ་གཅིག་པུ་ཅིག་ཡིན་དགོས་གསུངས། རེད་བ། མདོར་ན། ལས་ཟེར་ན། དཔེར་ན་ང་ཚོ་གི་ལུས་ཀྱི་སྲོག་བཅད་ཡ། མ་བྱིན་ལེན་ཡ། མི་གཙང་བྱེད་ཡ། དེ་དག་བཀག་སྡོམ་བྱེད་ཡ། ཨ་ནི་ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། དེ་དག་བཀག་སྡོམ་བྱེད་ན། མདོར་ན། ལུས་ཀྱི་སྤྱོད་ལམ་ཡག་པོ་ཞིག་ཐོན་ན་འདྲ། སྤྱོད་ལམ་སྡུག་ཅག་ཞིག་ཐོན་ན་འདྲ། དེ་བཞིན་དུ་ངག་གི་སྤྱོད་ལམ་ཡ་བཟང་ངན་ཅི་འདྲ་ཅན། མདོར་ན། གཙོ་བོའི་ལུས་ཀྱི་དབང་གིས་ཕ་གིའི་བྱ་བ། གཙོ་བོ་ངག་དེའི་དབང་གིས་བྱ་བ། ལས་རེད། ལུས་ངག་གི་བྱ་བ་ཟེར་གྱི་འདུག་ལུས་ངག་གི་ལས་ཆོག་གི་འདུག་དེ་འདྲ་ཡིན་ཙང་ནང་སེམས་དེ། གཙོ་བོ་སེམས་ཡིན་ན་འདྲ། ཁོ་སེམས་བྱུང་ཡིན་ན་འདྲ། སེམས་བྱུང་ནང་ཕན་ཚུན་ག་འདྲ་ཞིག་སྣ་ཁྲིད་ཡིན་ན་འདྲ། རང་རང་གི་དབང་གིས་ཕ་གི་ཡིད་ལ་འགྱུར་ལྡོག་གི་ཨ་ནི་གཡོ་བའི་གི་བྱ་བ་ག་འདྲ་ཞིག་ལས་ཟེར་ན་དེ་རང་རང་གི་ལས་ཆོག་ནོ། ཤེས་པ་རང་རང་གི་ལས་ཆོག་གི་ཡོད། དེ་འདྲ་ཡིན་ཙང་ཤེས་པ་རང་རང་གི་ལས་དེ་ཡིད་ཆེས་མེད་ཀྱི་སེམས་བྱུང་ཤེས་པ་གཅིག་པུ་ཞིག་འཛིན་གྱི་ཚུལ་དུ་ཀུན་ཏུ་ཁ་བོ་མི་འདུག་ག་དེ་ཁུངས་ནང་དེ་རྩ་བ་ཤེས་རབ་ལ་ཅིག་ལྟོས་ཡོང་འདུག་བ། དེ་འདྲ་ཡིན་ཙང་ད་དེ་ཡང་ནང་ཤེས་པའི་ལས་དེ་ལ་སེམས་བྱུང་སེམས་པ་གཅིག་པུ་ཞིག་ཡིན་ཨེ་དགོས་མི་དགོས། སེམས་བྱུང་སེམས་པ་ངོས་འཛིན་གནང་ཡ་དེ་གཙོ་བོའི་ཆ་ནས་མིན་འགྲོ་བསམ་གྱི་འདུག་ད་ལྟ་དེའི་དཔེ་མཚོན་གཅིག་ག་རེ་ཟེར་ན། དཔེ་ཆ་བཞག་ན། བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལས་ལུས་ཀྱི་ལས་དེ་གཙོ་བོ་དབུགས་འབྱུང་རྔུབ་དེ་ནི་ངོས་འཛིན་བཟོ་ཡ་རེད། དབུགས་འབྱུང་བ་དང་རྔུབ་པ། དེ་ལུས་ཀྱི་ལས་དབུགས་འབྱུང་རྔུབ་ཅོག་ཅོག་མ་རེད་བ། དེ་གཙོ་བོ་རེད་འདུག་རེད་བ། དེ་འདྲ་ཡིན་ཙང་ངག་གི་ལས་དེ་རྟོག་བཅས་ལ་བཤད་ཡོད་རེད། རྟོག་བཅས། སྤྱིར་བཏང་ནས་ང་ཚོ་རྟོག་བཅས་ངག་གི་ཀུན་སློང་ཡིན་གསུངས་ཡོད་རེད་བ། ངག་གི་ལས་བཤད་རེད། མདོ་སྡེ་མང་པོ་ཞིག་གིས་རྟོག་བཅས་ལ་བཤད་ཡོད་རེད། རྟོག་བཅས། ག་རེ་ཟེར་ན་ང་ཚོ་སྐད་ཆ་བཤད་རེད་ལ། བརྟག་ཞིབ་དཔྱད་ནས་བཤད་ཟེར་གྱི་ཡོད་རེད་བ། བསམ་བློ་ཅུང་མ་གཏོང་འདྲ་མི་འདྲ་བཤད་དེ་དེ་ནི་བཤད་མི་དགོས་ཀྱི་དེ་བཤད། རྒྱག་མི་དགོས་ཀྱི་ས་རྒྱག་དེ་ནི་བཤད་པའི་བཤད་ཉིད་དུ་དོན་ལོ་ནོག་གི་བཟོ་གི་འདུག་བ། དང་པོ་ལ་བརྟག་དཔྱད་ཞིབ་འཇུག་ནན་པོ་བྱས་དེ་ནི་སྐད་ཆ་བརྟག་དཔྱད་བཟོ་ན་ཨ་ནི་ཤེས་བྱ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ངག་གི་གཙོ་བོ་བྱ་བ་བཟོ་བྱེད་མཁན་དེ་རྟོག་བཅས་ཡིན་ཙང་ཨ་ནི་ངག་གི་ལས་ཀྱི་བཤད་ཡིན་དེ་ལ་མདོ་སྡེ་མང་པོ་ཞིག་གིས་རྟོག་བཅས་བཤད་དེ། ཡིན་ན་ད་དེ་རྟོག་བཅས་ངག་གི་ལས་རེད་ཟེར་གི་མ་རེད། ད་དེ་རྟོག་བཅས་དེ་གི་གཙོ་བོ་ངག་གི་སྐུལ་མ་ནང་དུ་ཤུགས་རྐྱེན་བཟོ་བྱེད་མཁན་ཅི་རེད། རྟོག་བཅས་རེད་བ། དེའི་ཆ་ནས་ངག་གི་ལས་ངོས་འཛིན་བཟོ་རེད། རྟོག་བཅས་བཤད་རེད་བ། ད་ང་ཚོ་ལུས་ཀྱི་གཡོ་འགུལ་གྱི་བྱ་བ་དེ་གཙོ་བོ་དེ་དབུགས་འབྱུང་རྔུབ་བཟོ་གི་ཡོད་ཟེར་སོང་སོང་ད་དབུགས། དཔེར་ན་ང་ཚོ་ངག་གི་གཡོ་འགུལ་དེ་ངག་གི་བྱ་བ་དེ་གཙོ་བོ་དེ་རྟོག་བཅས་ཀྱི་ཡིན་ནི་མིན་ནི་གི་ད་ཀི་ན་བཞིན་དུ་དེ་གི་ཅི་རྐྱེན་བཟོ་གི་འདུག་བ། དེ་ནང་བཞིན་ང་ཚོ་གི་ལུས་ཀྱི་གི་བྱ་བ་འདི་ཚང་མ་གཙོ་བོ་དེ་དབུགས་ཀྱིས་བཟོ་གི་ཡོད་ས་སོང་གི་འདུག་བ། ང་ཚོ་ལག་པ་འགུལ་སྐྱོད་གཏོང་ཡ་དང་གཟུགས་པོ་འགུལ་སྐྱོད་གཏོང་ཡ་དང་ཅིག་ཨ་ནི་གཟུགས་པོའི་གི་སྟེང་ནས་ལས་ཅི་འདྲ་ཞིག་བཟོ་གི་ཡོད་ན་དེ་ཚང་མ་དེ་གཟུགས་པོ་ལ་བརྟེན་པའི་རླུང་། དབུགས་ཟེར་ན་རླུང་རེད་བ། རླུང་དེ་གི་ཤུགས་རྐྱེན་སྤྲད་ནས་བཟོ་གི་མེད་ན། གལ་སྲིད་རླུང་ཅིག་རྒྱུག་གི་མེད་ན་ འགུལ་སྐྱོད་གཏོང་ཡ་མེད་ཡིན་གྱི། དེ་ཡིན་ཙང་ལུས་ཀྱི་ལས་དེ་གཙོ་བོ་དབུགས་འབྱུང་རྔུབ་ལ་བརྟེན་ནས་ངོས་འཛིན་བཟོ་གི་འདུག་བ། དེ་ལུས་ཀྱི་ལས་དེ་ཚང་མ་དབུགས་འབྱུང་རྔུབ་གཅིག་པོ་མ་རེད་བ། གཙོ་བོའི་ཆ་ནས་བཤད་གི་འདུག་དེ་ཡིན་ཙང་དེ་དཔེ་རེད་ད། དེ་འདྲ་ཡིན་ཙང་ནང་ཤེས་པའི་གི་ལས་དེ་གཙོ་བོ་སེམས་པ་ལ་བཤད་བསྡད་ཡ་དེ། གཙོ་བོའི་ཆ་ནས། སེམས་ཡིད་ལ་གཡོ་བཅུག་མཁན་གཙོ་བོ་དེ་སེམས་བྱུང་སེམས་པ་དེ་རེད་འགའ། དེ་གཙོ་བོའི་ཆ་ནས་མ་གཏོགས་ཞིབ་ཚགས་ལ་བཏང་བ་ཡིན་ན་ནང་ཤེས་པའི་ལས་དེ་ལ་སེམས་བྱུང་སེམས་པ་གཅིག་པོ་ཡིན་ཨ་ཁུ་བསམ་གི་འདུག་ད་དེ་དག་ཞིབ་འཇུག་བཟོ་མཁན་ཞིག་ཆོག་ཡོད་ད། ད་ལས་ཟེར་དེ་དེ་རེད་ད་ལས། ད་ང་ཚོ་གི་ལས་ལ་བརྟེན་ནས་ཨ་ནི་ཅི། བཅུད་ཀྱི་སེམས་ཅན་དང་སྣོད་ཀྱི་འཇིག་རྟེན་དེ་ཀྱི་ལས་ལ་ཁྲིད་སྟངས་དེ། ད་དེ་དངོས་གནས་བསམ་བློ་མང་པོ་གཏོང་གི་ཡོད་ཀྱི་འདུག་སྤྱིར་བཏང་ང་རང་ལ་དེ་ཡག་པོ་ཞིག་བློ་ལ་འཆར་གི་མི་འདུག་དེ་སྤྱིར་བཏང་གི་རྟོགས་དཀའ་བའི་གི་ས་གནས་ཤིག་ཆགས་བསྡད་ཤག་སྤྱིར་བཏང་ཁ་ཚོད་དེའི་སྐོར་ལ་རགས་ཙམ་ཤེས་ཡིན་པ། དཔེར་ན། སྣོད་ཀྱི་གི་བཀོད་པ། རིགས་ཁ་ཤས་ང་ཚོ་གི་ལས་ལས་བྱུང་བ་དེ། རགས་པ་གི་རིགས་ཁ་ཤས་ལས་ལས་དེ་འདྲ་ཡོང་གི་ཡོད་པ་དེ་ང་ཚོ་མཐོང་བ་མངོན་གྱུར་བཟུང་ན་ཆོག་གི་འདུག་དེ་གཞིར་བཟུང་ནས་རིགས་ཁ་ཤས་ཡང་ཚོད་དཔག་བཟོ་ཐུབ་ཡ་འདུག་སྤྱིར་བཏང་ང་ཚོ་ལས་འབྲས་ཟེར་བསྡད་ཡ་དེ། ལས་འབྲས་རགས་པ་དེ་ཀྱི་མཐོང་བའི་དངོས་སུ་གྲུབ་ཐུབ་ཡོད་རེད་བ། ལས་འབྲས་དེ་ལས་ཅུང་ཟད་ཕྲ་བ་དེ་ཀྱི་དངོས་སྟོབས་རིགས་པས་སྒྲུབ་ཐུབ་ཡོད་རེད་བ། ད་ལས་འབྲས་ཕྲ་མོ་དེ་ཀྱི་ད་ཡིད་ཆེས་ལུང་ལ་བརྟེན་ནས་དཔོག་དགོས་ཡ་ཞིག་རེད་བ། ང་ཚོ་ཏོག་ཙམ་བསམ་བློ་བཏང་ན་ལས་འབྲས་རྣམ་གཞག་གནས་ཚུལ་རགས་པ་མང་པོ་ཞིག་མཐོང་བའི་དངོས་སུ་མཐོང་བསྡད་ཡ་ཞིག་ཆགས་བསྡད་ཡོད་རེད་བ། དཔེར་ན། ང་ཚོ་གིས་མི་ལ་ཁོང་ཁྲོ་ཞིག་ཟ་ན། མི་ལ་ཁོང་ཁྲོ་ཞིག་ཟ་ན། ཁོང་ཁྲོ་ཟ་བའི་དབང་གིས་སོ་སོའི་སེམས་ལ་མ་ཞི་བ་ཡོང་ཡ་དེ་མྱོང་ཡ་འགྲིག་གི་རེད་བ། དེ་རྒྱུ་མཚན་ཅིག་སྐྱེ་དགོས་མ་རེད་བ། སོ་སོ་མྱོང་ཡ་ཧ་གོ་གི་ཡོད་རེད་བ། ད་ག་ནང་བཞིན་སོ་སོས་མི་ལ་རྣམ་འགྱུར་སྡུག་ཅག་ཞིག་ཕར་བསྟན་ན། ཨ་ནི་མི་ཕར་ཕྱོགས་པ་དེ་ལ་དཀའ་ངལ་སྤྲད་གི་ཡོད་པ་དང་། དེའི་རྒྱུ་ནས་དེའི་གི་སོ་སོ་ལ་ཚུར་ཡ་ལན་སྤྲད་ནས་སོ་སོ་ལ་མ་ཞི་བ་བཟོ་ཡ། རིགས་དེ་ཚོ་སོ་སོ་མྱོང་ཡ་འགྲིག་གི་ཡོད་རེད་བ། ལས་དེ་ཡི་འབྲས་བུ། ལས་དེ་འདྲ་ཞིག་བྱས་ན་ལས་ཀ་དེ་འདྲ་ཞིག་ལས་བྱ་བ་དེ་འདྲ་ཞིག་བརྩམས་པ་དེས། རང་གཞན་ལ་བརྡབ་གསིག་དེ་འདྲ་བཏང་གི་ཡོད་པ་དེ། དེ་རྟགས་རྒྱུ་མཚན་ཅིག་སྐྱེ་མི་དགོས་ད་མྱོང་ཡ་འགྲིག་གི་འདུག་ད་ག་ནང་བཞིན་ང་ཚོ་ཕ་གི་གི་ཕྱི་ལ་ཕར། གནས་ཀྱི་ནང་ལ། གནས་ལ་ཕར་བལྟས་ན་ཡང་ཞིང་ཁ་ལ་ས་བོན་བཏབ་ཡ། དེ་ལ་སོ་ནམ་ཡག་པོ་བཟོ་ན། དེ་ལ་འཚོ་སྐྱོང་ཡག་པོ་བྱས་ན་སྟོན་ཐོག་རེད་བ། ཡག་པོ་སྐྱེ་ཡིན་ཡ། དེ་ལ་ལྷན་ཡོང་དུ་འཐུ་ཆུ་གཏོང་བ་ཡིན་ན་སྟོན་ཐོག་ཡག་པོ་མི་ཡོང་བ། རེད་བ། ད་ག་ནང་བཞིན་ང་ཚོ། བ་ཡ། ཁ་ལག་ཡིན་ན་འདྲ། ཨ་ནི་ཡ་གཞན་ཡིན་ན་འདྲ། ཨ་ནི་དཔེར་ན་སེ་ར་བྱེས་ཀྱི་གཙུག་ལག་ཁང་དང་ཆོས་ར་ལ་སོགས་པའི་ཨ་ནི་ག་རེ་ཟེར་གི་རེད། ང་ཚོ་གི་ཅིག་འདུ་ཁང་འདིའི་རིགས་འདི་ཀྱི་མི་ཡི་འབད་རྩོལ་དང་མི་ཡི་ཐབས་ཤེས་ལ་བརྟེན་ནས་ཨ་ནི་དེ་འཛུགས་སྐྲུན་དེ་འདྲའི་ཆགས་ཀྱི་ཡོད་པ་དེ་མིག་གིས་མཐོང་གི་འདུག་དེ་རྒྱུ་མཚན་སྐྱེ་གི་མ་རེད་བ། དེ་འདྲའི་ལས་དེ་དང་དེ་བྱས་པས་ཁོང་ཚོ་དེ་དང་དེ་གྲུབ་བཞག་ཡ་དེ་མྱོང་ཡ་གྲུབ་ཐུབ་ཡ་ཅིག་རེད་བ། དེ་འདྲའི་ལས་དང་འབྲས་བུའི་རྣམ་གཞག་དེ་ཀྱི་ག་རེ་རེད་ཤག་མྱོང་སྟངས་ཤིག་གྲུབ་ཐུབ་ཡ་ཅིག་རེད་དང་དངོས་སུ་གི་མྱོང་ཡ་གྲུབ་ཐུབ་ཡོད་རེད་བ། ད་ང་ཚོ་རིགས་གཅིག་མྱོང་བ་མེད་ན་ཡང་ང་ཚོ་ཚོད་དཔག་བཟོ་བཞིན་ཡོད་རེད་བ། དཔེ་ཆ་བཞག་ན། ད་ལྟ་རྒྱུ་དེ་འདྲ་ཞིག་སྔོན་སུ་བཏང་ན། འབྲས་བུ་དེ་འདྲ་ཞིག་ཡོང་རྒྱུ་ཡོད་པ། དཔེར་ན་མི་ཚེ་གི་ནང་ལོགས་ལ། ཚོད་མ་ནང་བཞིན་ཡིན་ན་འདྲ། དམག་ནང་བཞིན་ཡིན་ན་འདྲ། མདོར་ན་ཅིག་ལྷ་བྲ་བ་འདི་ཀྱི་དང་པོ་ཚོད་རྒྱག་པའི་གནས་སྐབས་སུ་ལ་དང་ལུང་པ་མི་འདྲ་མི་འདྲ། དཀའ་སྡུག་སྐྱིད་སྡུག་མང་པོ་ཞིག་ཁྱད་དུ་བསད་དང་དུ་བླངས། ཨ་ནི་དེ་འགྲོ་བསྡད་ཡ་དེ། མ་འོངས་པ་ལ་མི་ཚེ་གི་མཐའ་མའི་གི་མ་འོངས་ནང་ལོགས་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་ཀྱི་དེ་ལ་བལྟས་ཚེ་ཡག་པོ་ཞིག་ཆགས་གི་མེད་འགྲོ་བསམ་བསམ་ཞིག་གཞིར་བཅོལ་ནས་ཨ་ནི་ཁོང་ཚོ་དེ་དཀའ་སྤྱད་སྡུག་རུས་རྒྱག་བསྡད་ཀྱི་ཡོད་རེད་བ། དེ་ཚོད་དཔག་བཟོ་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་སློབ་གྲྭ་ནང་བཞིན་འགྲོ་གི་ཡོད་ན་འདྲ། དེ་གྲྭ་པ་ནང་བཞིན་ཆོས་ཕྱོགས་ཀྱི་དེ་རབ་ཏུ་བྱུང་འབད་རྩོལ་བཟོ་གི་ཡིན་ན། དེ་ཚང་མ་ ཡིན་སློབ་སྦྱོང་མ་འོངས་པ་སློབ་སྦྱོང་ཡོང་ཡ་ཞིག་ཏུ་ཅིག་འཇོན་ཐང་ཡིན་ངེས་ཞིག་ཏུ་ཡོན་ཏན་ཅན་ཞིག་ཏུ་ཅིག་རང་གཞན་ལ་ཅིག་ཕན་ཐོགས་ཡིན་ངེས་ཞིག་གི་དམིགས་ཡུལ་བཟུང་ནས་རྒྱུ་དེ་འདྲ་ཞིག་སྒྲུབ་བསྡད་ཡོད་རེད། དེ་སྒྲུབ་དགོས་ཡ་དེ་ཅི་ཕྱིར་ཟེར། རྒྱུ་དེ་འདྲ་ཞིག་བཟོ་ན་འབྲས་བུ་དེ་འདྲ་ཞིག་ཡོང་གི་ཡོད་པ་ཅིག་གང་ལ་གང་འཚམ་ཞིག་ཚོད་དཔག་བཟོ་གི་ཡོད་རེད་བ། དེའི་ཐད་ཀྱི་ངས་དངོས་སུ་མཐོང་གི་མི་འདུག་མ་འོངས་པ་དེ་འདྲ་ཡོང་དང་མི་ཡོང་གི་མཐའ་གཅིག་ཏུ་ངེས་པ་ཡོད་ཀྱི་མི་འགའ། ཡིན་ན་ཡང་དེ་དག་ཚང་མ་རྒྱུ་མཚན་ཞིག་གི་སྐོར་ར་རྒྱག་ནས་ཚོད་དཔག་བཟོ་གི་ཡོད་རེད་བ། ལས་དང་རྒྱུ་དེ་འདྲ་ཞིག་བཟོ་ན་མ་འོངས་པ་ལ་ཕན་ཐོགས་འབྲས་བུ་དེ་འདྲ་ཞིག་ཡོང་གི་ཡོད་དམ་མེད་དེ། དེ་འདྲའི་གི་རྒྱུ་མཚན་གྱི་སྐོར་ར་རྒྱག་ནས་ང་ཚོ་དཔག་ཐུབ་ཡ་ཞིག་གནས་སྟངས་གཅིག་རེད། ཕྱོགས་རིས་གཅིག་ཡང་ང་ཚོ་སྤོ་ལགས་དང་རྨོ་ལགས་ཀྱི་དེ་འདྲའི་དང་ཡང་གཅིག་མི་སྒེར་གྱི་ལོ་རྒན་གོག་གི་རིགས་དེ་གཅིག་ལ་མཐུ་ཆེན་དང་ཨ་ནི་རྒྱུ་ནོར་དེ་གཅིག་ཡག་པོ་ཡོད་པའི་སྟེང་ནས་ངས་ཁོ་རང་ལོ་ཆུང་ཆུང་གི་སྐབས་སུ་བེ་ཏྲི་ཡག་པོ་བཟོ་ཡོད། དཀའ་ལས་ཡག་པོ་བརྒྱབ་ཡོད། དེ་ལ་བརྟེན་ནས་ཚོད་དཔག་བཟོ་ཐུབ་ཡོད་ཀྱི་རེད་བ། དེ་འདྲའི་ཁོ་གཟུགས་པོ་ཡག་པོ་ཡོད་བ། ཁོ་ལ་ཤེས་ཡོན་ཡག་པོ་ཡོད་བ། དེ་ལ་བརྟེན་ནས་ཁྱེད་སྔོན་མ་ལ་གཟུགས་པོ་ནི་འཕྲོད་བསྟེན་ཡག་པོ་བྱས་ཡོད་བ་དང་། ཁྱེད་ཀྱི་སློབ་སྦྱོང་ཡག་པོ་བྱས་ཡོད་བ་དེ་ཚོད་དཔག་བཟོ་ཐུབ་ཀྱི་རེད་བ། དེ་དག་འབྲས་བུའི་རྒྱུ་དཔག་ཡས་དེ་རེད་བ། དེ་དང་དངོས་སུ་དུ་མཐོང་བ་མ་རེད་བ་དེ། རྒྱུ་མཚན་གྱི་སྐོར་ར་བརྒྱབ་ནས་དཔོག་ཐུབ་ཡ་རེད་བ། བྱས་ཙང་དེ་ཀྱི་ད་གིན་མཐོང་བ་དངོས་ཀྱི་ལས་འབྲས་དངོས་སུ་མཐོང་བསྡད་ཡོད་དེ་ལ་ཁོ་བལྟས་ཚེ་ཅུང་ཟད་ཕྲ་འགྲོ་ས་རེད་བ། ཡིན་ན་ཡང་དེ་དག་རྒྱུ་མཚན་སྐོར་ར་རྒྱག་ནས་ཡང་ལས་དེ་ཡི་འབྲས་བུ་དེ་འདྲ་ཡོང་གི་ཡོད་བ་དེ་དཔོག་ཐུབ་ཡ་ཞིག་འདུག་བ་དེ། ད་ང་ཚོ་བལྟས་ཚེ་ཕྲ་འགྲོ་རེད་ལ། ཨོ་ཡ། ད་ཁ་ཚོ་སྐད་ཆ་བཤད་བསྡད་ཡོད་དེ་རེད། དཔེར་ན་ང་ཚོ་དེ་ཕྱི་ཡི་གི་དེ་རི་དང་རྩི་ཤིང་ནགས་ཚལ། རེད་བ། འདི་དག་དེ་ད་ཐུན་མོང་བའི་ལས་ལས་བྱུང་བ་རེད་ཟེར་རེད། ད་ཁོང་ཚོ་ཐུན་མོང་བའི་ལས་ལས་ཀྱི་སྟངས་དེ་བཤད་པའི་ཁ་ད་ག་འདྲ་ཆོག་གི་རེད་བ། ཡང་ཅིག་སོ་སོའི་གི་རྒྱུ་དང་འབྲེལ་ནས་དཔེར་ན་རྨ་བྱ་ལྟ་བུ་ཁ་ཚོ་སྐད་ཆ་བཤད་ཡོད། རྨ་བྱ་ལ་སྒྲོ་འདོགས་དེ་འདྲ་ཆོག་གི་ཡ། རེད་བ། དེ་དཔེར་ན་སོ་སོ་ན་ཅིག་ཆོག་བྱས་ན་སོ་སོ་མགོ་ནས་མཇུག་བར་དུ་སོ་སོའི་གཟུགས་པོའི་གྲུབ་ཆ་འདི་འདྲ་ཅིག་ཡིན་ཡ། དེ་ལས་ལ་བརྟེན་གི། ད་དེ་ལས་ལ་བརྟེན་གི་ཡིན་ཙང་། ད་དེ་ལས་དེ་ཅི། ད་ང་ཚོ་རྒྱུ་མཚན་གྱི་སྟེང་ནས་ཡག་པོ་ར་འཕྲོད་མི་ཐུབ་ད། རེད་བ། དཔེར་ན་གཅིག་མངོན་པ་བཟང་ལྡན་ཟེར་དེ་བྱས་ཏེ་ད་གཟུགས་པོ་ལ་བུ་ཆུང་བ། ཀའུ་ལ་དེ་ཚོ་སྐད་ཆ་བཤད་ན་ཀའུ་ལ་གཟུགས་པོ་ཆུང་ཅིག་མདོག་ངན་པ། མི་བཙོག་ད་ཚ་ཡ་དེ་ཅིག་ཁོ་གཟུགས་པོ་ཅིག་མཐོང་ཅིག་ཁ་ལག་ཅིག་ནས་ཟ་ཉན་མི་འགྲིག་གི་ཆོག་དེ་གི་དེ་ན་མདོག་དེ་ན་ངན་པ་ཡེ་རེད་ཟེར་གི་འདུག་མངོན་པ་བཟང་ལྡན་ཟེར་དེ། སྐད་སྙན་པ་ལ་ད་ཁོ་པའི་བཤད་ཉན་རྒྱུ་ཡེ་ཤེས་མི་འདུག་འཇིག་རྟེན་མི་མ་ཟད་བྱ་ཞིག་གི་འདུག་ཅིག་དུད་འགྲོ་སྲོག་ཆགས་ཚུན་ཆད་ཀྱི་ཁྱི་སྐད་དེ་ཅིག་གོ་དེ་ནི་པའི་ཉན་ཡོད་ན་མི་ཟད་གསན་གྱི་མི་ངེས། ཁོ་སྐད་དེ་ནི་སྙན་པོ་ཡེ་ཤེས་འདུག་དེ་འདྲའི་ཡང་གི་ཡ་དེ། ངས་སངས་རྒྱས་འོད་སྲུང་གི་སྐབས་ལ། ཨ་ནི་སངས་རྒྱས་འོད་སྲུང་གི་ཅིག་ཞིག་གི་རིང་བསྲེལ་གི་སྐབས་དེ་དུས་རྒྱལ་པོ་ཞིག་གི་པའི་མཆོད་རྟེན་རིང་བསྲེལ་དེ་བཟོ་རྒྱུ་ཕུལ་ནས་མཆོད་རྟེན་ཞེ་པོ་བཞེངས་ཡོད་ཟེར། མཆོད་རྟེན་ཡག་པོ་མཆོད་རྟེན་རྩ་ཆེན་པོ། དཔེ་བསམ་གྱིས་མི་ཁྱབ་པ་ཞིག་དེ་དུས་དེ་ལ་ལས་ཀ་ལས་དེ་ངས། ད་ལས་ཀ་ལས་དེ་ངས་དེ་འདྲ་ཞིག་མི་ཞིག་ཁོ། རྒྱལ་པོ་འདི་ལ་བཟོ་གཞི་མང་པོ་ཞིག་འདུག་ད་འདི་འདྲའི་ཆེན་པོ་ཞིག་མཆོད་རྟེན་ག་པར་ཆོག་གི་རེད་སོགས་ཁོ་སེམས་དཀའ་ལས་ཁག་ནས། ཁོའི་སེམས་ལ། ཁོ་དེ་ལ་མཆོད་རྟེན་དེ་ལས་ཀ་ལས་དེ་ངས་གི་དེ་ང་ཚོ་གླ་ཆ་ལེན་དེ་གི་མི་ཞིག་རེད་འདུག་བ་དེ། དེ་ཁོ་དེ་འདྲའི་སེམས་དེ་འདྲའི་སེམས་དེ་འདྲ་ཤོར་འདུག་ད་རྒྱལ་པོ་དེ་བསོད་ནམས་དབང་ཐང་ཆེན་པོ་དང་ཨ་ནི་རྟག་ཏུ་ལས་དང་སྨོན་ལམ་གྱི་མཐུ་དྲི་ངེས་དེ་འདྲ་ཡིན་ས་ར། དེ་ཡུན་རིང་མ་འགོར་བའི་པའི་མཆོད་རྟེན་དེ་པའི་ཕུན་སུམ་ཚོགས་པ། ལྟ་ན་སྡུག་པ་ཧ་ཅང་གི་གཟི་བརྗིད་ཆེན་པོ་ཞིག་ཐོན་འདུག་ད་ནི་ཁོ་མི་དེ་མཇལ་བ་བྱས་ནས་ཁོ་རང་ལས་ཀ་ལས་དེ་རྒྱུ་དེ་ཡོད་སྐབས་དེ་དུས་གི་ཁོ་རང་གླ་ཆ་ག་རེ་ཡོད་ན་དེ་གླ་ཆ་དེ་གི་དྲིལ་བུ་ཞིག་ཉོས་ནས་དྲིལ་བུ་དེ་མཇལ་ཤོག་གི་ཚུལ་དུ་མཆོད་རྟེན་དེ་ཕུལ་བཞག་འདུག་མཇལ་ཤོག་ཕུལ་ནས་ད་ལོ་གྲངས་མང་པོ་ཞིག་འདས་ཚར་རེད་ད། སྔོན་གྱི་ལས། ད་དེ་སྟོན་པ་བཅོམ་ལྡན་འདས་འཛམ་བུ་གླིང་དུ་ཕེབས་ཡིན་ན་ག་ཚོད་མངོན་པ་བཟང་ལྡན་ཟེར་སྐབས་དེ་དུས་དེ་མི་དེ་འདྲ་ཞིག་སླེབས་ད། མི་དེ་བཟོ་ཡ་དེ་ང་སངས་རྒྱས་འོད་སྲུང་སྐབས་དང་བཅས་ད། བྱས་ཙང་ཁོ་བསམ་པ་མ་རུང་བ་དེའི་དབང་གིས་ད་ལྟ་མི་མདོག་ངན་ཆགས་བསྡད་ཡ་དེ་དེ་རེད། ཁོ་རང་གི་དེ་འདྲའི་གི་སྐད་སྙན་པོ་ཆགས་བསྡད་ཡ་དེ་ མཆོད་རྟེན་དེ་ལ་དྲིལ་བུ་ཕུལ་བཞག་ཅིག་དེ་ག་ནི་ཁོ་སྐད་སྙན་པོ་ཆགས་པ་རེད། དེ་ནས་གསུངས་པ། དེ་ནས་ཡིན་ཙང་མངོན་པ་གཟུགས་ལྡན་གྱི་ངག་དེ་སྤྱིར་བཏང་། བྱེ་བྲག་སྨྲ་བས་རྣམ་སྨིན་གྱི་འབྲས་བུ་མ་ཡིན་ཟེར་གི་རེད་དེ། ད་དེ་རྣམ་སྨིན་འབྲས་བུ་བཤད་དགོས་ཀྱི་འདུག་མདོ་ཁོ་རང་ནང་ལ་ད་ལྟ་ལོ་རྒྱུས་ལྟས་ངན་གྱི་མདོ་དེ་རེད་ནང་ལ་རྣམ་སྨིན་འབྲས་བུ་ཡིན་གསལ་པོ་འདུག་བ། དེ་རྣམ་སྨིན་འབྲས་བུ་མ་ཡིན་ཅི་ཟེར་ཅི་བཤད་གི་ཡོད་ཀྱི་མི་འདུག་བྱས་ཙང་ང་ད་ང་ཚོ་དེའི་གནས་སྟངས་དེ་རེད། ད་དེར་ཅིག་ང་ཚོ་མངོན་པ་གཟུགས་ལྡན་ལ་འདི་འདྲའི་གི་སྐད་འདི་འདྲའི་ཡག་པོ་ཆགས་དགོས་ཡ་དེ། སྐྱེ་བོ་ཚད་མ་སོ་སྐྱེ་སྟོན་པ་ཤཱཀྱ་ཐུབ་པ་ལྟ་བུའི་གི་སྔོན་གྱི་བྱུང་བའི་གི་ལོ་རྒྱུས་དེ་གྱི་ལུང་མ་བསྟན་ན་ང་ཚོ་མཐོང་བ་མངོན་གསལ་གྱི་བཞག་ཐུབ་ཀྱི་མ་རེད་ལ། སྤྱོད་ཚུལ་ཀུན་གྱི་རིག་པས་དཔག་ཐུབ་ཡ་ཞིག་མ་རེད། དཔེ་དེ་བཞིན་དུ་ངའི་སྐད་འདི། དེ་འདྲའི་ཡོང་དགོས་ཡ་དེ་རྒྱུ་མཚན་གྱི་སྟེང་ནས་རིག་པས་སྒྲུབ་ཐུབ་མ་རེད། ད་རྒྱལ་བ་དོན་གྱི་བདག་པོ་ལྟ་བུ་ཞིག་གིས་ད་ངའི་སྐྱེ་བ་ཡིད་དུ་བཀག་ཡིད་བདེ། ལས་ཀ་འདི་འདྲ་ཞིག་གི་ཐད་ལས་ཨ་ནི་འདི་འདྲ་ཞིག་བྱས་རེད་ཟེར་ནས་ཨ་ནི་ལུང་བསྟན་སོང་ན་ད་ང་ཚོ་དེ་ལ་ཡིད་ཆེས་ནས་ཨ་ནི་ག་རེ་ཤེས་ཀྱི་ཡོད་ཀྱི་རེད་བ། ང་ཚོ་ལས་འབྲས་ཀྱི་རིགས་ཀྱིས་ད་དེ་འདྲའི་བཟོ་ནས་ཤིན་ཏུ་ལྐོག་ཏུ་བྱས་ནས་སྐྱེ་བོའི་ལུང་ལ་མ་ལྟོས་པར་མཐོང་བ་མངོན་གསལ་གྱི་ནང་གྲུབ་མི་ཐུབ། དངོས་སྟོབས་རིགས་པའི་གི་ནང་ད་རྒྱུ་མཚན་གྱི་ཐོག་ལ་སྐོར་ར་རྒྱག་ཐུབ་མི་འདུག་བ། ད་དེ་ལྟ་འདི་སྐྱེ་བོ་ཚད་མའི་ལུང་ལ་བརྟེན་ནས་ཡིད་ཆེས་བཟོ་གི་ཡོད་ཀྱི་རེད་བ། དེ་འདྲ་ཡིན་ཙང་ངས་ག་རེ་ཟེར་ད་བཅུད་ཀྱི་སེམས་ཅན་ཡིན་ན་འདྲ། སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ལས་འབྲས་ཕྲ་ཞིབ་ཀྱི་རིགས་དེ་རྒྱུ། ད་ང་ཚོ་མཐོང་བ་མངོན་གསལ་གྱི་ནང་གྲུབ་མི་ཐུབ་དེ། རྒྱུ་མཚན་རིགས་པའི་གི་ནང་བཤད་མི་ཐུབ་དེ། ད་གཙོ་བོ་དེ་ཨ་ནི་སྐྱེ་བོ་ཚད་མའི་གི་ལུང་ལ་བརྟེན་ནས་ཡིད་ཆེས་བྱ་ཡི་རེད་ཤག་དཔེར་ན་རྨ་བྱའི་གི་སྒྲོ་མདོངས། ད་ག་ནང་བཞིན་ཨ་ནི་ཕྱི་གི་པའི་ཕྱི་ཡི་བསྐལ་པ་རྩི་ཤིང་ནགས་ཚལ་རིགས་ཀྱི་རྟ་དང་དེ་ཤིང་གི་རིགས་དང་རྩྭ་གི་རིགས་དེ་ཅི་ན་ཆེ་ཤོས་དང་བཟའ་ཐག་དང་འདྲ་མི་འདྲ་ཞེ་པོ་འདུག་ཡང་སྲོག་ཆགས་རིགས་ཁ་ཤས་ཅི་ན་འདྲ་མི་འདྲ་གི་ཅིག་ལོ་མ་གི་འདྲ་བོ་ན་ན་དང་མེ་ཏོག་འདྲ་བོ་ན་ན་དང་། ད་འདིའི་རིགས་འདི་ཅི་རྒྱུ་དང་རྐྱེན་ལས་དང་བྱ་བ་གང་དང་གང་རེད་ཟེར་ན། ད་ང་ཚོ་སྐྱེ་བོའི་ཚད་མའི་ངག་ལ་བརྟེན་ནས་ཤེས་པ་བྱ་ཡས་ཀྱི་མ་གཏོགས་ཐབས་ཤེས་གཞན་ཁག་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཞིག་རེད། གང་ལྟར་ཀྱང་ད་ང་ཚོ་དེ་ཙང་ལས་འབྲས་ཕྲ་བའི་དེ་ལ་སྐད་ཆ་བཤད་ཡོང་དུས་ལ་ཇི་མ་ཇི་བཞིན་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་བ། རྒྱག་ཐུབ་ཀྱི་མེད་ཙང་ལས་ལས་འཇིག་རྟེན་སྣ་ཚོགས་བཤད་སྟངས་དེ་ཁག་པོ་འདུག་བ། རེད་བ། དེ་ཙང་ང་རང་ཡིན་ན་དེ་ཅི་ཤེས་པ་ཞིག་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ཁག་པོ་འདུག་ད། རེད་བ། ད་ལས་ལས་འཇིག་རྟེན་སྣ་ཚོགས་བཤད་ཀྱི་ཡོད་པ་དེ་ད་སྐྱེ་བོ་ཚད་མའི་གི་ལུང་གི་རེད། དཔེར་ན་སློབ་དཔོན་དབྱིག་གཉེན་གྱིས། ལས་ལས་འཇིག་རྟེན་སྣ་ཚོགས་ཤིང་། སེམས་པ་དང་ལྡན་དེ་ཡི་ཕྱིར། སེམས་པ་ཡིད་ཀྱི་ལས་ཡིན་ན། དེ་ཕྱིར་ལས་ཀུན་ངག་གི་ལས་ཟེར་ནས་མཛོད་རྩ་བའི་ནང་ལ་གསལ་བོ་གསུངས་འདུག་ད་ག་ནང་བཞིན་ད་ལྟ་སྐབས་སུ་བབ་པ་ང་གཉིས་ལྟ་བསྡད་ཡོད་པའི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ། སེམས་ཉིད་འཇིག་རྟེན་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཆེ་དང་སྣ་ཚོགས་འགལ། འགྲོ་བ་མ་ལུས་ལས་ལས་སྐྱེ་བ་ཞིང་། སེམས་པོ་ནས་ནི་ལས་ཀྱང་ཡོད་མ་ཡིན་ཟེར་ནས་གསལ་བོ་གསུངས་འདུག་དེ་བཞིན་དུ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྱོད་འཇུག་ཆེན་མོ་ནས་ཁ་སང་། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་འདི་དག་ཅི་ལས་བྱུང་། དེས་ན་དེ་དག་ཐམས་ཅད་སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར། རེད་བ། ད་དེ་ཚང་མ་ད་དེ་འདྲའི་གི་སྐྱེས་བུ་དམ་པ་དེ་གྱི་ཁ་གཅིག་གྲགས་མགྲིན་དབྱངས་གཅིག་ཏུ་གསུངས་བསྡད་ཡ་དེ་མཐར་གཏུགས་ན་སྟོན་པ་སངས་རྒྱས་ཀྱི་དེ་ནི་གསུང་ཐུག་བསྡད་ཡོད་རེད་བ། ད་སྟོན་པ་བཅོམ་ལྡན་འདས་ཀྱི་ལས་ཀྱི་རྣམ་གཞག་དེ། དེ་ག་རེ་ཟེར། ད་ལྟ་ག་རེ་ཟེར། ཡང་དག་པར་སྐྱེ་བ་བསྟན་པའི། ཚུལ་ཡང་དག་པར་སྐྱེ་བ་བསྟན་པའི་མདོའམ། ཚུལ་ཡང་དག་པར་སྐྱེ་བ་བསྟན་པའི་མདོ་ཟེར་གྱི་དེ་དང་། གཙོ་བོ་དེ་མདོ་སྡེ་དྲན་པ་ཉེར་བཞག་རེད་བ། མདོ་དེར་གྱི་ནང་ལ། དེ་ནས་ད་ལུས་ངག་ཡིད་གསུམ་གྱི་ལས་དང་ལྷག་དོན་དུ་མི་དགེ་བཅུ་དང་དེའི་ལྡོག་པོ་གི་ཨ་ནི་ཚུལ་ཁྲིམས་དེ་གྱི་ལ་ཨ་ནི། ག་འདྲ་ཞིག་ངོ་བོ་ཅི་འདྲ་བཞག་གི་ཡིན་མིན། དེའི་འབྲས་བུ་ཅི་འདྲ་འགྲུབ་གི་ཡིན་མིན་དེ་ཀྱི་དེ་ཀྱི་ནང་གསལ་བོ་གསུངས་འདུག་རེད་བ། ད་དུང་ང་ཚོ་དངོས་གནས་ད་དུང་ཞིབ་ཏུ་ཅིག་བཤད་གི་ཡིན་ན་ལས་དེ་དང་དེ་ཡི་རྣམ་སྨིན་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ། ད་དུང་ལས་ཀྱི་འབྲས་བུ་དེ་ཀྱི་ལ་ཞིབ་འཇུག་བཟོ་གི་ཡ་ཆོག་གི་འདུག་བ་ད། ད་ང་རང་གི་ཐུགས་སུ་བསམ་བློ་ཞིག་བཏང་པ་ཡིན་ནའང་། སྤྱིར་བཏང་ལས་ལ། ལས་ཀྱི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར་ཏེ་ཡ་གི་ལས་གསུམ་གྱི་ཐ་སྙད་དངོས་སུ། ལས་ཀྱི་འབྲས་བུ་དེ་ཐ་སྙད་དངོས་སུ་མཛད་ཡིན་ཏེ། ཨ་ནི་ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱི་ཨ་ནི་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལོགས་ལ་དེ་འདྲ་གསུངས་འདུག་བ། དེ་ལ་བརྟེན་ནས་དེ་ལ་སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་འགྲེལ་ནང་གསུངས་ཡོད་རེད་བ། ཨོ་ཡ། ཨ་ནི་འཕགས་པ་ཐོགས་མེད་ཀྱི་ལས་ཀྱི་འབྲས་བུ་ལ་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་གསུམ་ཡིན་པའི་གི་ཁུངས་སུ། བཅོམ་ལྡན་འདས་ཀྱིས་མདོ་ཞིག་བཤད་ཅིག་དྲངས་ཤིང་། བཅོམ་ལྡན་འདས་ཀྱི་མདོ་ཞིག་དེ་བཅོམ་ལྡན་འདས་ཀྱི་མདོ་དེ། ད་ཁ་ཚུར་ང་ཚོ་བཤད་བསྡད་པ་ནང་བཞིན་ད་ལྟ་བཀའ་འགྱུར་གྱི་ནང་ལོགས་ལ་དེ་མདོ་དེ་ཚིག་རག་གི་མི་འདུག་ག་གཅིག་བྱས་ན་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་གྱི་བཀའ་འགྱུར་ནང་ཚིག་བསྒྱུར་མ་ཐུབ་པ་མེད་འགྲོ་གསུངས། དངོས་གནས་ཚིག་དེ་འདྲའི་ཁ་གསལ་བོ་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ། ལེགས་སྦྱར་སྐད་ཀྱི་ནང་ལ་ཡོད་པ་ལ་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་ཚིག་བོད་སྐད་དུ་ཚིག་བསྒྱུར་མ་ཐུབ་པ། དེ་འདྲའི་མདོ་སྡེ་མང་པོ་ལུས་བསྡད་ཡོད་རེད་བ། དེ་འདྲའི་གི་མདོ་སྡེ་གི་ཁྲོད་ལ། ཨ་ནི་བཞུགས་ཡོད་པ་མེད་འགྲོ་བསམ་གི་འདུག་གང་ཡིན་ཟེར་ན་འཕགས་པ་ཐོགས་མེད་ཀྱི་མདོ་དེ་ཚིག་ཁུངས་སུ་དྲངས་ཡོད་རེད་བ། གཅིག་བྱས་ན་ཡང་འཕགས་པ་ཐོགས་མེད་ཀྱི་དོན་དག་དྲངས་པ་མེད་འགྲོ་དྲན། དོན་དག་ལ། ད་ལྟ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ། མི་དགེ་བཅུ་སྤོང་གི་བཤད་པ་བཤད་རྣམ་སྨིན་འབྲས་བུ། ས་བཅུ་པའི་མདོ་དང་བདེན་པ་པའི་ལས་ཀྱི་ནང་ལོགས་ལ་ཨ་ནི་ལས་ཀྱི་འབྲས་བུ་གཉིས་གཉིས་སུ་ཡིན་གསུངས་འདུག་བ། རེད་བ། བྱས་ཙང་ད་བདེན་པ་པའི་ལས་ཀྱི་ཟེར་དེ་ཡ་དེ། རྣམ་པར་འཕྲུལ་བའི་མདོ་ཟེར་དེ་རེད་འདུག་བ། ང་ཚོ་བཀའ་འགྱུར་གྱི་ནང་ལ་བདེན་པ་པའི་ལས་ཀྱི་ཟེར་མཚན་ཅིག་མི་འདུག་སྤྱིར་བཏང་ད་བདེན་པ་པའི་ལས་ཀྱི་ཟེར་དེ་རྣམ་པར་འཕྲུལ་བའི་མདོ་ཟེར་དེ་རེད་ཤག་དེ་གི་ལས་ཀྱི་ཅིག་རེད་འདུག་བ། བདེན་པ་པའི་ལས་ཀྱི་ཟེར་དེ་དེ་གི་ལས་ཀྱི་ཅིག་གི་མིང་། ལས་ཀྱི་ཅིག་གི་མིང་དེ་ཨ་ནི་མདོ་ལ་ཚིག་ཤེས་མེད་དོ་ནས་བདེན་པ་པའི་མདོ་ཟེར་ནས། ལས་ཀྱི་ཅིག་མིང་མདོ་ཁོ་ན་ཚིག་དང་དཔེར་ན་དེ་དག་དང་ཕོ་བཞིན་དེ་དག་དང་ཕོ་བཞིན་བྱས་པའི་མདོ་ཟེར་བཞིན་དེ་ཡིན་མདོ་སྡེ་དགོངས་འགྲེལ་གྱི་ཅིག་ལས་ཀྱི་ཅིག་མིང་ཚིག་བཏགས་ཀྱི་ཡོད་རེད། དེ་ནང་བཞིན་རྣམ་པར་འཕྲུལ་བའི་མདོ་ཡི་ལས་ཀྱི་ཅིག་གི་མིང་ཡིན་ནི་ཚིག་བཏགས་དེ་རེད། བདེན་པ་པའི་མདོ་ཟེར་ཏེ། སྤྱིར་བཏང་མདོ་དེ་ལ་མིང་དྲུག་ཡིན་ན་བདུན་ཡིན་ན་དེ་ཅིག་མདོ་དེ་ལ་མིང་མ་འདྲ་བ་དེ་འདྲ་ཞིག་འདུག་བ། ད་དེའི་ནང་དུ་ད་ལྟ་ས་བཅུ་པའི་མདོ་གཉིས་ཀྱི་ནང་ལོགས་ལ་ཨ་ནི་ག་རེ་ཡིན་བ་དེ། ལས་མི་དགེ་བཅུ་པོ་དེ་དག་ལ་རྣམ་སྨིན་འབྲས་བུ་གཉིས་གཉིས་གསུངས་འདུག་བ། རེད་བ། དཔེར་ན་སྲོག་གཅོད་ལྟ་བུའི་ལས་ལ་ཆ་བཞག་ན་སྲོག་གཅོད་ཀྱི་ལས་དེའི་རྣམ་སྨིན་འབྲས་བུ་གཅིག་ག་རེ་ཞིག་རེད་ཟེར་ན་ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་དང་ཡི་དྭགས་དང་དུད་འགྲོར་ཞིག་རེད། ཡང་གལ་སྲིད་མི་ལ་སྐྱེས་ཀྱང་ཨ་ནི་ཚེ་ཐུང་བ་དང་ནད་མང་བ་དེ་འདྲ་ཆགས་ཀྱི་རེད། མདོ་དེ་གཉིས་ནང་དེ་འདྲ་གསུངས་འདུག་ད་ང་ཚོ་དོན་སུ་ལྟ་དུས་མདོ་དེ་གཉིས་ནང་ནང་ཆོས་ཡོད་འགྲོ་བཤད་དེ་ཡ་དེ། སྲོག་གཅོད་མི་དགེ་བའི་ལས་དེ་སྐྱེ་བ་ཕྱི་མ་ངན་སོང་གསུམ་ལ་མ་སྐྱེས་འདྲ་ཡ་དེ་རྣམ་སྨིན་འབྲས་བུ་ན། མི་ལ་སྐྱེས་ཀྱང་ཚེ་ཐུང་བ་ནད་མང་བ་ཟེར་དེ་རྒྱུ་མཐུན་འབྲས་བུ་ན་ཆགས་ཀྱི་འདུག་ད་མདོ་ག་འདི་རེད་བ་དཀོན་མཆོག་འོ་ཡ་ད་མདོ་དེ་མཚན་དེ་ཡག་པོ་ཞིག་དྲན་མ་སོང་སྟེ། མདོ་གཅིག་གི་ནང་ལ་ག་རེ་གསུངས་བཞག་འདུག་ཟེར་ན། ཡང་རྣམ་སྨིན་གྱི་འབྲས་བུ་དེ་གི་སྲོག་བཅད་པའི་རྣམ་སྨིན་གྱི་འབྲས་བུ་དེ་རང་ཉིད་གང་དུ་སྐྱེ་ས་གི་ས་དེ། རང་ཉིད་གང་དུ་བསྡད་ས་གི་གནས་ས་དེ། སྐྱབས་མེད་པ། ས་དེ་ལ་ནུས་པ་མེད་པ། རེད་བ། དེ་འདྲའི་ཆགས་ཀྱི་རེད་ཟེར་ལབ་འདུག་ད་དེ་ལྡོག་པའི་འབྲས་བུ་ཟེར་དོན་དག་ན་བཤད་བསྡད་ཀྱི་འདུག་བྱས་ཙང་གཅིག་བྱས་ན་མདོ་དེ་དག་ལ་བསྟུན་ནས་ཨ་ནི་རྣམ་སྨིན་འབྲས་བུ་རྒྱུ་མཐུན་འབྲས་བུ་ལྡོག་པའི་འབྲས་བུ་ཟེར། མདོ་དེ་དག་ལ་ཁུངས་བསྒྲུབས་ནས་ཨ་ནི་གསུང་གི་མེད་འགྲོ་བསམ་གྱི་འདུག་ཡང་ང་ཚོ་བསམ་བློ་གཅིག་བཏང་པ་ཡིན་ན། ད་ལྟ་མདོ་དེ་གི་སྤྱིར་བཏང་ཚིག་ཡང་དག་པ་ཞིག་མི་འདུག་ཕལ་ཆེར་དེ་ཡིན་ལ་དེ་ཨོ་དེ་རེད་དེ། ད་གིན་ངས་དང་པོ་གཅིག་དྲངས་ཚར་ལ། རེད་རེད་འདུག་ཚིག་ཡང་དག་པ་ཞིག་མི་འདུག་ཟེར་དེ་རེད་འོང་དེ། དེའི་མདོ་དེ་གི་ནང་ལོགས་ལ། ཨ་ནི་རྣམ་སྨིན་འབྲས་བུ། དེ། ཨ་ནི། སྲོག་བཅད་པའི་རྣམ་སྨིན་འབྲས་བུ་དེ། ད་གིན་ས་ལ་སྐྱེས་ས་ལ་སྐྱབས་མེད་པ་ནུས་པ་མེད་པ་ས་ལ། ཨ་ནི། གཟི་བརྗིད་མེད་མཁན་ཆགས་ཀྱི་རེད་ཟེར་འདུག་སྲོག་བཅད་པ། མ་བྱིན་ལེན་པའི་ཨ་ནི་རྣམ་སྨིན་འབྲས་བུ་གཅིག་དེ། ཨ་ནི། སོ་སོ་གང་དུ་སྐྱེ་ས་དེ་ས་དེ་ལ་ནུས་པ་མེད་པ། སྨན་དུ་སོ་སོ་གི་ཁ་ཟས་དེ་ཀྱི་ཨ་ནི་གྲོགས་མེད་མཁན། དེ་འདྲ་ཆགས་ཀྱི་ཟེར་འདུག་ད་སྤྱིར་བཏང་ནང་གི་ང་ཚོ་ད། འཕགས་པ་ཐོགས་མེད་རེད། དབྱིག་གཉེན་རེད། དེ་བཞིན་དུ། བོད་མཁས་པའི་གི་གངས་ཅན་གྱི་མཁས་པ་དེ་གཅིག་གི་ད་ལྟ་ཕྱི་ལུགས་མི་དེ་ཡ་དེ་ལ་ལྡོག་པའི་འབྲས་བུ་ཟེར་མིང་བཏགས་རེད་བ། རེད་བ། གཅིག་དེ་ལ་རྣམ་སྨིན་འབྲས་བུ། གཅིག་པོ་དེ་ལ་རྒྱུ་མཐུན་འབྲས་བུ་ཟེར་ན་དེ་ནི། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལ་ཐ་སྙད་དངོས་སུ་མཛད་རེད་བ། བཅོམ་ལྡན་འདས་ཀྱིས་མདོར་ཅི་ནོར་བལྟས་དུས་དེ་ཚང་མ་གསུམ་ཀ་ལ་དེ་ནས་རྣམ་སྨིན་འབྲས་བུ་གསུངས་འདུག་དེ་གསུམ་ཀ་ལ་རྣམ་སྨིན་འབྲས་བུ་གསུངས་འགའ། དེ་འདྲ་ཡིན་ཙང་ང་ཚོས་དུས་སུ་བསམ་བློ་གཏོང་རེས་དེ་ནས་རྣམ་སྨིན་རྒྱུ་དང་རྣམ་སྨིན་འབྲས་བུ་ཟེར་དེ་ཡོད་དེ། རྣམ་སྨིན་རྒྱུ་དང་རྣམ་སྨིན་འབྲས་བུ་ཟེར་དེ་ཡོད་དེ་ཡང་ང་ཚོ་དུས་སུ་བསམ་བློ་ཞིག་བཏང་བ་ཡིན་ནའང་། དེ་ལ་རང་སྡེ་ཐེག་པ་ཆེ་ཆུང་གི་ནང་གསེས་ཕྱེ་བ་ཤེས་ཀྱི་མེད་འགྲོ་བསམ་གྱི་འདུག་རེད་པ། རྣམ་སྨིན་རྒྱུ་དེ་ལ་རྣམ་སྨིན་རྒྱུ་ནི་མི་དགེ་དང་དགེ་བ་ཟག་བཅས་རྣམས་ཁོ་ན་ཟེར། རྣམ་སྨིན་རྒྱུ་ལ་མི་དགེ་བ་དང་དགེ་བ་ཟག་བཅས་ཁོ་རང་གིས་བསྡུས་ཀྱི་དང་། རྣམ་སྨིན་ལས་དང་མ་བརྟེན་ཞིང་། སེམས་ཅན་རྒྱུ་ལས་བརྟེན་ཞིང་འབྱུང་ཟེར། རྣམ་སྨིན་གྱི་འབྲས་བུ་ངོས་འཛིན་བཟོ་སྟངས་དེ། དེ་གྲུབ་མཐའ་འོག་མ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཉན་ཐོས་སྡེ་པའི་གི་ལུགས་ལ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དབུ་སེམས་གཉིས་ཀྱི་ལུགས་ལ་རྣམ་སྨིན་གྱི་རྒྱུ་དེ་ལ་མི་དགེ་བ་དང་དགེ་བ་ཟག་བཅས་ཁོ་རང་ཡིན་མི་དགོས། ད་ག་ནང་བཞིན་རྣམ་སྨིན་འབྲས་བུ་ལ་ལུང་མ་བསྟན་ཡིན་མི་དགོས། རེད་བ། དེ་འདྲའི་བཤད་ཀྱི་ས་རེད་སོ་སོ་ད་ཐེངས་ཡོད། ད་དེ་ཡང་ཞིབ་ཚགས་པོ་བཤད་ཀྱི་ན་དཔེ་བཤད་ཀྱི་མང་པོ་རེད་ད། རེད་བ། དེ་གི་ལྟ་སྦྱོང་ཁུངས་འགྲེལ་བཤད་ཀྱི་རིགས་པ་གནས་སྟངས་མང་པོ་འགྲེལ་བཤད་རྒྱག་གི་རེད་བ། ད་ང་དེ་ཅོ་ཅོ་རྒྱག་རྫུན་ས་རེད། ཤི་ཏོ་དེ་སྐོར་ལ་ངས་གོ་ལ་གང་ཚ་ཞིག་མདོ་སྟོད་ཅིག་ནས་ཞིབ་འཇུག་ཉམས་ཞིབ་བྱས་ཡིན། དེ་བྱས་ཡིན་དེ་ལ་ཐེག་པ་ཆེ་ཆུང་གི་ལྟ་གྲུབ་ནང་ལ་ཁྱད་པར་ཤེས་དགོས་ཡ་དེ་གཏན་ནས་མ་ཤེས་རུང་ཤེས་ན་ཆོག་གི་རེད་བ། དེ་ཙང་རྣམ་སྨིན་རྒྱུ་དང་རྣམ་སྨིན་རྒྱུ་དེ་ལ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན། རྣམ་སྨིན་འབྲས་བུ་དེ་ལ་ལུང་མ་བསྟན་ཡིན་དགོས་པ་ཞིག་ཐེག་ཆེན་ལྟ་གྲུབ་མ་ཡིན་ལུགས་རྩ་བ་ཉིད་ནས་གང་། ད་འོ་ན། རྣམ་སྨིན་རྒྱུ་དེ་ལ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་མིན། རྣམ་སྨིན་འབྲས་བུ་ལ་ལུང་མ་བསྟན་ཡིན་མི་དགོས་ན། དེ་ལས་ད་རྣམ་སྨིན་རྒྱུ་ཟེར་གྱི་ག་རེ་འཇོག་རྣམ་སྨིན་འབྲས་བུ་ཟེར་གྱི་ག་རེ་འཇོག་ཟེར་ཡིན་དུས་ལ། རྣམ་སྨིན་རྒྱུ་དེ་ལ་དགེ་མི་དགེ་བ་ཟག་མེད་ཡིན་བཤད་ཆོག་གི་འདུག་རེད་བ། དཔེ་ཆ་བཞག་ན་མངོན་རྟོགས་རྒྱན་ལ་ཟག་མེད་རྣམ་པར་སྨིན་པའི་ཆོས་ཀྱི་མངོན་དུ་བྱས་པ་ན་དེ་དང་རིགས་མཐུན་པ་རྣམས་ཀྱི་མངོན་དུ་བྱས་པ་ཟེར་ཡ་རེད་བ། སྒྲ་དང་རྣམ་པར་སྨིན་པའི་འབྲས་བུ་ནི་ཡོན་ཏན་དབྱེ་བ་དྲི་བཅས་བཞིན་དུ་བརྟག་ཟེར་རྒྱུད་བླ་མ་ནས་གསུངས་ཡོད། རེད་བ། ད་ག་ནང་བཞིན་སངས་རྒྱས་ཀྱི་མཚན་དང་དཔེ་བྱད་འདི་བྱས་དེ་ནི་རྣམ་སྨིན་འབྲས་བུ་གསུངས་ཡོད། ལུང་མ་བསྟན་མ་རེད་བ་དེ། སངས་རྒྱས་ཀྱིས་གསུངས་ཡིན། དཔེར་ན་ང་ད་ལྟ་ངས་ད་ག་རང་བཤད་ཡིན་པ་མཉམ་པ་བཟོ་དེ་སྐད་དེ་འདྲ་ཆགས་ཀྱི་ཡོད་པ་ང་དེ་ལས་བཟུང་ཡོད་རྣམ་སྨིན་འབྲས་བུ་རེད་བ། དེ་ཡིན་ཙང་སངས་རྒྱས་ཀྱིས་གསུངས་ཡིན་ལ་དྲི་བཅས་འདི་བྱས་སངས་རྒྱས་ཀྱིས་ང་སློབ་པ་ལམ་གྱི་གནས་སྐབས་ཀྱི་བསོད་ནམས་ཀྱི་ཚོགས་བཟང་པོ་དེ་ཀྱི་འབྲས་བུ་ཆགས་ཀྱི་ཡོད། ད་ག་ནང་བཞིན་སངས་རྒྱས་ཀྱི་མཚན་དང་དཔེ་བྱད་ལུས་ལ་མཛེས་ཤིང་ཡིད་དུ་འོང་བ། མི་སོ་སོ་མདོག་ངན་ཆགས་དེ་དེ་ལས་ངན་པའི་ཕྱིར་རོ། སངས་རྒྱས་ལ་མཚན་དཔེས་སྤྲས་པའི་སྐུ་རེད་བ། མཐོང་ན་མི་ཐུབ་པ་མེད་པ་མཛེས་པའི་སྟོབས་དང་ལྡན་པ་ཟེར་དེ་དེ་སངས་རྒྱས་ཀྱི་བསོད་ནམས་བཟང་པོའི་རྣམ་སྨིན་འབྲས་བུ་ཆགས་ཀྱི་ཡོད། དེ་ཟག་མེད་དགེ་བའི་རྣམ་སྨིན་འབྲས་བུ་རེད་བ། རྣམ་སྨིན་འབྲས་བུ་ཁོ་རང་ལུང་མ་བསྟན་མ་རེད་བ། ངོ་བོ་ལུང་མ་བསྟན་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་རྣམ་སྨིན་འབྲས་བུ་ཟེར་དེ་ཡས་དེ་ལ། ཡང་། ད་ལྟ་མདོ་གི་ནང་ལ་གསུངས་པ་ནང་བཞིན་རྣམ་སྨིན་དེ་ལ། རེད་བ། རིམ་པ་ན་གསུམ་བཤད་འགའ། ད་ལྟ་བསྟན་བཅོས་འདི་གི་ནང་ལ་རྒྱུ་མཐུན་འབྲས་བུ་བདག་པོའི་འབྲས་བུ་ཟེར་འདུག་སྤྱིར་བཏང་དེ་གི་རྣམ་སྨིན་འབྲས་བུ་མེད་འགྲོ་སོང་། ང་འགྲོ་དཔེར་ན་སྲོག་གཅོད་བྱས། སྲོག་གཅོད་མི་དགེ་བ་བྱས་ནས་དེའི་གི་ལས་དེ་སྐྱེ་བ་ཕྱི་མ་ཁོ་ངན་སོང་ལ་སྐྱེ་བ་ཅིག་ད་ངན་སོང་གི་སྡུག་བསྔལ་ག་ཚད་མྱོང་དགོས་ན་མྱོང་དེ་སླར་ཡང་མི་ལ་སྐྱེས་ནས་ཡང་མི་ཡི་དེ་ལ་སྔོན་སྲོག་གཅོད་མིར་ཕར་སྲོག་གཅོད་ཡིན་ཙང་ཡང་སོ་སོ་ཚེ་སྲོག་གཅོད་ཡང་ན་སོ་སོ་ཚེ་ཐུང་ནད་མང་རུ་འགྲོ་ཡ་དེ། སྔར་གྱི་སྲོག་གཅོད་མི་དགེ་བའི་དེ་གི་རྒྱུ་མཐུན་འབྲས་བུ་ཟེར་གི་རེད་དེ་དེ་རྣམ་སྨིན་འབྲས་བུ་རེད་ཟེར་བྱུང་འདུག་རྣམ་སྨིན་འབྲས་བུ། ད་ག་ནང་བཞིན་སྲོག་གཅོད་པའི་སོ་སོ་གང་དུ་སྐྱེ་ས་གི་ས་ཆ་དེ་གི་རིགས་གཅིག་གཅིག་ལྟ་དང་ཅ་ལག་དེ་གི་སྤུས་ཀ་དག་པོ། དཔེ་ཏིག་དཔེ་ཅ་ལག་དེ་གི་བཞག་སྟངས་དེ་ཡོད་ཀྱི་མ་འདྲ་བ་ན། ད་ག་ནང་བཞིན་སོ་སོ་གི་གཅིག་གི་ཁོར་ཡུག་ཐ་ན་རྒྱ་ར་མེ་ཏོག་དེ་སོ་སོ་གི་གྱོན་གོས་དེ་གི་ཡོད་ཀྱི་གྱོན་ཆས་གཅིག་པ་ཡིན་ན་ཡང་མ་འདྲ་བ་ཞིག་འགའ་ཕུལ་གི། དེ་འདྲའི་སོ་སོའི་གི་ལོངས་སྤྱོད་དེ་འདྲའི་ཡོང་བསྡད་ཡོད་དེ་ལས་ཀྱི་གི་ནུས་པའི་དབང་གིས་རེད། སོ་སོ་གི་ལས་ཀྱི་གི་ནུས་པ་ཞིག་ཕར་ལ་མི་ཤེས་ཡ་རེད། དེ་བདག་པོའི་འབྲས་བུ་ཟེར་བཤད་གི་ཡ་རེད། དེ་ཡང་ལས་ཀྱི་ནུས་པ་ཞིག་སྨིན་གི་ཡོད་རེད། དེ་ཙང་རྣམ་སྨིན་འབྲས་བུ་བཤད་བྱུང་མེད་འགྲོ་སོང་བས་དེ། བདག་པོའི་འབྲས་བུ་བཤད་དེ་ཡོད་དེ་ཀྱང་རྣམ་སྨིན་འབྲས་བུ། རྣམ་སྨིན་འབྲས་བུ་ལ་ཡིད་ཆེས་མི་ཆེས་རྒྱུ་གཅིག་སྡིག་གི་ཟེར་དེ་ཡོད་དེ་ཉན་ཐོས་སྡེ་པའི་ཐེག་དམན་གྱི་གྲུབ་མཐའ་མེད་ཡོད་གི་ལྟ་གྲུབ་ཀྱི་རིགས་མ་གཏོགས་ཐེག་པ་ཆེན་པོའི་གྲུབ་མཐའ་མེད་ཡོད་ལུགས་ལ་རྣམ་སྨིན་འབྲས་བུ་ལ་རྒྱུ་གཅིག་སྡིག་མི་དགོས། རྒྱུ་གཅིག་མ་སྡིག་པའི་རྣམ་སྨིན་འབྲས་བུ་ཡོད་ཟེར་ཆོག་གི་མེད་འགྲོ་སོང་གི་འདུག་གཅིག་བྱས་ན་བཅོམ་ལྡན་འདས་ཀྱི་མདོ་ནང་ལ་གསུངས་འདུག་ག་ཟེར། དེ་འདྲ་ཡིན་ཙང་ད་མདོར་ན་རྣམ་པར་སྨིན་པའི་འབྲས་བུ་ཟེར་དེ་ཡོད་དེ། ལས་བཟང་ངན་ག་རེ་ཞིག་གི་བཟོ་ཡོད་ན་འདྲ། ལས་དེ་དང་མཐུན་པའི་ལས་དེ་གི་སྟོབས་དང་ལས་དེ་ཡི་ནུས་པ། ལས་དེ་ཡི་མཐུ། རེད་བ། དེ་འདྲའི་གི་གནས་ཚུལ་དེ་འདྲའི་ཞིག་ལས་བྱེད་པའི་གནས་སྐབས་དེ། ནུས་པ་ག་འདྲ་ཅིག་ཡིན་ན་དེའི་ནུས་པ་དེ་ཚད་མང་བའི་འབྲས་བུ་དེ་ལ་རྣམ་པར་སྨིན་པའི་འབྲས་བུ་ཟེར་གི་ཡོད་ས་རེད་གསུང་གི་འདུག་རྣམ་སྨིན་འབྲས་བུ་ཟེར། དེ་ལས་ལོགས་སུ་རྣམ་སྨིན་འབྲས་བུ་ག་འདྲ་བརྩི་ག་དེ། དེ་འདྲའི་དེ་རྒྱུ་ལ་མི་དགོས་དུས་ཕྱི་ལོགས་ལ་མི་ཡང་འདུག་ཟེར་ཏེ། ཡིན་གཅིག་མིན་གཅིག་དེ་འདྲའི་གི་ལས་ཀྱི་ནུས་པ་དང་སྟོབས་དང་མཐུ་གི་ནུས་པ་དེ་ཚད་མང་གི་རིང་ལ་ཡིན་གཅིག་མིན་གཅིག་རྒྱུ་དང་འབྲེལ་བ་ཤེས་བྱེད་དང་འབྲེལ་བ་ཅོ་ཅོ་ལ་མི་དགོས། ཕྱི་ལ་ཡང་མི་ལོང་དེ་རྒྱུ་ལ་ནི་མི་ཡང་འདུག་ཕྱི་ལ་མི་ལོང་ན་རྒྱུ་ལ་མི་ལོང་འདྲ། དེ་གཉིས་ཀ་ལས་ཀྱི་སྔོན་གྱི་ལས་དེ་གི་རེད་བ། རྣམ་པ་ག་འདྲ་ཞིག་བྱས་ཡིན་ན་དེའི་ནུས་པ་དེ་ཚད་མང་ཡིན་ཟེར་གི་ཡོད་ཙང་ཨ་ནི་ལས་ཀྱི་རྣམ་པར་སྨིན་པ། ད་ལས་ཀྱི་རྣམ་སྨིན་ཟེར་དེ་འདྲ་བཤད་ཆོག་གི་མེད་འགྲོ་བསམ་གི་འདུག་གཞན་དུ་ན་ཨ་ནི་ལས་དེ་དང་དེའི་རྣམ་སྨིན་འབྲས་བུ་ཡིན་མིན་ག་འདྲ་རེད། རྣམ་སྨིན་རྒྱུ་ཡིན་མིན་ག་འདྲ་རེད་ཟེར་ན་ཨ་ནི་ཞིབ་ཚགས་པོའི་དེ་ནི་ཁུངས་དང་སྒྲུབ་བྱེད་དང་བཅས་ཏེ་བཀག་ན་ཁག་པོ་རེད་གསུངས་ཡིན། འོ་དེ་འདྲ་ཞིག་རེད། ཡ་ད་དེ་ཤོད་ཤོག